དམན་མི་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁས་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། འོ་ཡ། ད་ད་ལྟ་དེ་རིང་གི་ཉིན་གཉིས་པ་གི་ཚོགས་ཐེངས་བཞི་པ་འདི་གི། ད་ཚོགས་ཐེངས་བཞི་པ་འདི་རེད། ཉིན་གུང་། ད་ལྟའི་དུས་ཚོད་འདི་སྐར་ཆུ་ཚོད་12་ནས་དང་པོ་བར་དུ་ཆུ་ཚོད་1་གི་རིང་ལ་རེད་འདུག་སྟེ། ཨ་ནི་ངས་སྐར་མ་5་ད་ནི་རྒན་གྲགས་པ་ཟེར་མཁན་གྱིས་བཞེས་ཚར་སོང་། ཐུགས་རྗེ་ཆེ་ཞུ། ལགས་སོ། ཨ་ནི་ད་ད་ལྟ་གཙོ་སྐྱོང་རྒན་ལགས་དངོས་གནས་མཁས་དབང་བེ་རི་འཇིགས་མེད་དབང་རྒྱལ་ལགས་རེད། ཨ་ནི་ང་རང་གིས་ད་ཁོང་གིས་གཙོ་སྐྱོང་བྱས་གོ་སྐབས་རག་པ་འདི་དཔེ་སྐལ་བ་བཟང་པོ་བྱུང་སོང་ཟེར་ནས་ཞུ་ཡ་ཡིན། དངོས་གནས་དྲང་གནས་ཁོང་ད་ལྟ་ང་ཚོ་བོད་ཀྱི་དུས་རབས་21་གི་ད་བོད་ཀྱི་སྤྱི་ཚོགས་ནང་གི་དངོས་གནས་དྲང་གནས་ཀྱི་མཁས་དབང་ཅིག་རེད་འདུག་རེད། ངེས་པ་དོན་གྱི་ད་མཁས་པའི་དབང་པོ་ཅིག་རེད། ད་ཁོང་གི་འགྲམ་ལ་ཡ་དེ་ནས་གཙོ་སྐྱོང་བྱས་གོ་སྐབས་རག་པ་ཁོ་རང་ད་གླང་ཆེན་འགྲམ་ལ་ཙི་ཙི་སླེབས་པ་འདྲ་བོ་ཆགས་ཤག་མ་ཟད། ཡིན་ནའི་ང་རང་ངོས་ནས་སྐལ་བ་བཟང་པོ་བྱུང་། ད་ཡིན་ནའི་ངས་ད་ལྟ་ད་བར་ཏོག་ཙམ་བཤད་སོང་བསམ། ཡང་དུས་ཚོད་འཕྲོ་བརླག་བཏང་གི་འདུག་མ་དགོངས་མ་གཏོགས། ངས་ད་ལྟ་ཁོང་གི་སྐོར་ལ་མདོར་བསྡུས་ཅིག་ཞུ་ཡ་ཡིན། ད་འདི་གཙོ་བོ་དེ་ནས་ཁྱེད་རྣམ་པ་གི་ཆེད་དུ་མ་རེད། མཁས་དབང་རྣམ་པ་གི་ཆེད་དུ་མ་རེད། མ་གི་སློབ་ཕྲུག་ཕོ་མོ་འདི་ཚོ་གི་ཆེད་དུ་ཞུ་ཡ་ཡིན། ག་རེ་ཟེར་ན། ད་ང་ཚོ་དེ་སྔོན་གྱི་ད་གསུང་བཤད་པ་འདི་ཚང་མ་མཁས་པ་མ་རེད་ཟེར་ནས་ཞུ་གི་མེད་ད་ལ། འོ་ད་ལྟ་སྐབས་སུ་བབ་པ། རྒན་གྲགས་པ་སེང་གེ་གིས་གསུངས་པ་ནང་བཞིན་དེ། སྐབས་སུ་བབ་པ་ད་དུས་དེའི་ཚེ་ན་གི་སྐད་ཆ་རང་ཡིན། འོ་ད་འདི་བྱེད་དུས་དངོས་གནས་དྲང་གནས་ཁོང་སྤྱི་ཚོགས་ད་ལྟ་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ད་གནའ་དུས་ཀྱི་ད་རྩོམ་དང་འདི་ཡིན་ནའི་འདྲ། དེང་དུས་ཀྱི་ཡིན་ནའི་འདྲ། ད་གང་ཅི་གི་ཐོག་ནས་ད་ལོ་རྒྱུས་རེད། རྒྱལ་རབས་ལོ་རྒྱུས་རེད། སྙན་ངག་རེད། སུམ་རྟགས་རེད། ད་གང་ལྟར་ཅིག་ཁོང་གིས་མ་མཁྱེན་པ་ཕལ་ཆེར་མེད་པའི་བཟོ་འདྲ་ཅིག་ང་རང་གི་ཉམས་མྱོང་གིས་ཧ་གོ་གི་ཡོད་ཟེར་ནས་ཞུ་ཡ་ཡིན། ག་རེ་ཟེར་ན་ང་རང་མ་ཤེས་པ་དཔེ་མང་པོ་ཡོད་དུས་ཙ་ནས་ཁམས་ཁོང་ལ་དྲིས་དུས་ཙ་ནས་ཁོང་གིས་དེའི་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་བཅས་པ་ག་དུས་ཡིན་ན་གསུང་ཡ་ཡོད་པ་ཞིག་ཤག་རེད་མ་གཏོགས་ཅིག་གསུང་ཡ་མེད་པ་ཐེངས་མ་གཅིག་བྱུང་མྱོང་མེད། ལྷག་པར་དུ་དེ་ཁོང་མཉམ་དུ་ང་ཚོ་འདི་བྱས་ནས་སྐད་ཆ་བཤད་ནས་འདི་ནས་ཕར་ཇ་བཏུང་ས་བར་དུ་འགྲོ་བ་ཡིན་ནའི་བློ་སྐྱེད་ཅིག་རག་ཡ་ཡིན་པ་རེད། བྱས་ཙང་ནི་ཁོང་གིས་ད་ལྟ་རྩ་བའི་གི་རང་བཞིན་འདྲ་པོ་ཆ་བཞག་པ་ཡིན་ན། ད་ལྕགས་ཀྱི་དྲ་མིག་ནང་ལོགས་ལ་སྲིན་བལ་བླུགས་བཞག་པའི་བཟོ་འདྲ་ཅིག་ག་བ་ནས་འཐེན་འཐེན་བཟོ་འདྲ་ཞིག་ཡོད་རེད། ད་སོ་སོ་གི་དྲི་བ་དྲིས་པ་ཡིན་ན། བྱས་ཙང་ནི་ད་རེས་ཁོང་གིས་གསུང་བཤད་གནང་དུས་ཙ་ནས་ཁྱེད་རྣམ་པ་གིས་སྣང་བ་གཏད་ནས་སེམས་མ་ཡེངས་པ་བྱས་ནས་གསན་རོགས་གནང་ཟེར་ནས། ད་སློབ་ཕྲུག་འདི་ཚོ་ལ་གཙོ་བོ་ད་ལྟ་གི་སྐུལ་མ་འདི་ཡིན། མ་འོངས་པ་ན་ཡིན་ན་ཡང་ཁོང་ང་ཚོ་ད་ལྟ་ང་རང་ཚོའི་སྐལ་བ་བཟང་པོའི་གི་དུས་ཚོད་ཅིག་རེད། ཁོང་ད་ལྟ་འདི་དགེ་རྒན་བྱས་ནས་བཞུགས་བསྡད་ཡོད་རེད་བ། ད་དུས་དུས་ང་ཚོ་གི་བེད་སྤྱོད་གཏོང་ཡག་གི་ཨ་ནི་ཐུགས་བསམ་འདི་བཞེས་ནས། དུས་དང་རྣམ་པ་ཀུན་ཏུ་ཁོང་གི་སྐུ་མདུན་ལ་ཡང་བཅར། དྲི་བ་དྲིས་ལན་འདི་ཚོ་ཞུས། ཨ་ནི་ག་སོ་རེད། དཔེ་ཁྲིད་ལམ་སྟོན་འདི་ཚོ་ཚང་མ་ཞུས་བྱས་ནས་འདི་བྱས་ན་ཨ་ནི་ཁེ་བཟང་རེད་བསམ་གྱི་ཡོད་རེད། ཨ་ནི་འདིའི་རྗེས་ལ་ཁོང་མེད་པའི་སྐབས་ལ་ནི་ང་ཚོ་ཨོ་ཧོ་ད་དེ་དུས་བྱུང་མ་སོང་བསམ་སྟེ་བློ་ཕམ་ཡ་ཅིག་རེད་མ་གཏོགས་ཨ་ནི་ག་གེ་ལྷག་གི་མ་རེད། བྱས་ཙང་ད་ལྟ་ང་རང་ཚོ་ཁོང་རྣམ་པ་དེ་བཞུགས་དུས་ཙ་ནས་དེ་ཚོ་ཡང་ཅིག་ག་སོ་རེད། རྣམ་གཡེང་ལ་ཤོར་བྱས་ནས་ནི་མ་ལྷག་པ་བྱས། འོ་རེད་བ། འོ་འདི་ཅིག་དེ་ནས་མ་འོངས་པ་ན་ཡིན་ན་འོ་དེ་འདྲ་ཅིག་ཐུགས་བསམ་བཞེས་རོགས་གནང་། ཡ་ད་ད་ལྟ་དུས་ཚོད་དེ་སྐར་མ་3་2་ཟིན་འགྲོ་ཤག་དེ་ང་རང་གི་དུས་ཚོད་སྐར་མ་15་10་ར་དེ་ནི་མའི་ནས་བྱས་ཆོག་གི་རེད། ཡ་ད་རྒན་ལགས་ཀྱིས་ཅིག་གསུང་གནང་རོགས་གནང་། དེ་རིང་ང་ཚོའི་གོ་སྒྲིག་པ་རྣམ་པ་རེད། དེ་ནས་དགེ་གཙོ་སྐྱོང་པ་མཆོག་རེད། དེ་ནས་མཁས་དབང་རྣམ་པ་རེད། སློབ་དགེ་རྣམ་པ་རེད། སློབ་མ་རྣམ་པ་རེད། གང་ལྟར་ཚོགས་ཁང་ནང་འདི་ནང་ལ་ཕེབས་པའི་ཨ་ནི་མི་སྣ་ཡོངས་རྫོགས་ལ་གུས་ཕྱག་ཆེན་པོའི་ཐོག་ནས་འཚམས་འདྲི་ཞུ་ཡ་དང་། དེ་ནས་རྗེ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་ནས་ལོ་600་འཁོར་བའི་དུས་དྲན་གྱི་ཐོག་ལ་ཨ་ནི། ངས་དེ་རིང་ཞུ་ཡ་དེ། སྤྱི་འཐུས་ཆེན་མོ་བཀྲ་ཤིས་ལྷུན་པོ་ཇི་ལྟར་བྱུང་བའི་སྐོར་དེ་རེད། ཨ་ནི་དེ་གང་དྲན་པ་ཟིག་ཞིག་ཆོག་པ་ཅིག་ཟེར་ནས་ཞུ་ཡ་ཡིན། དེ་ནི་དེའི་སྔོན་ལ་ཡ་ང་ཚོས་རྗེ་ཙོང་ཁ་པ་ཆེན་པོ་ལས་གཞན་པའི་སྐྱེས་བུ་དམ་པ་མང་པོ་དགོངས་པ་རྫོགས་བྱས་ནས་ཡང་འདི་འདྲའི་དུས་དྲན་ཆེན་པོ་ཚོགས་ཡག་གི་བཟོ་འདྲ་པོ་འུར་ཆེན་པོ་ལོག་ཡ་ད་ཕལ་ཆེར་ཐེངས་དང་པོ་ཡིན་གྱི་རེད། ང་རང་བསམ་པ་བྱས་ན་འདི་འདྲའི་མི་གང་གས་འདིར་དོ་སྣང་ཆེན་པོ་ཆོག་དགོས་ཀྱི་རྒྱུ་མཚན་གང་ལས་བཤད་པའི་དགེ་རྒན་རྣམ་པ་ཚོས་གསུངས་པ་དེ་གཞི་བཟུང་གྱིས་དེའི་སྒང་ལ་ཡ་རྒྱུ་མཚན་གཞན་པའི་གཅིག་མཐོང་གི་ཡོད་དེ། ཕལ་ཆེར་གཞན་པའི་སུ་གཅིག་གིས་ཏན་ཏན་ངས་ཧ་གོ་གི་རེད་བསམ་པ་ཚོར་གི་མེད། འདི་2015་ལོ་ནས་འཇམ་མགོན་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེས་བོད་གངས་ཅན་ལྗོངས་ལ་འདུལ་བའི་གི་རྨང་གཞི་བཞག་པའི་སངས་རྒྱས་ཀྱི་བསྟན་པ་གཞི་རྒྱ་ཆེན་པོ་བསྐྱར་གསོ་བཟོ་ཡ་ད་ལོ་རྒྱུས་ཀྱི་ཐོག་ནས་མཛད་རྗེས་ཆེ་ཤོས་ཡིན་ཙང་ནས། ཨ་ནི་འདི་ནས་2019་ལོ་ལ་ཁོང་དགོངས་པ་རྫོགས་ནས་ལོ་600་འཁོར་བ་གི་དེ་དུས་སྐབས་ལ་དམིགས་བསལ་གྱི་རྗེས་དྲན་ཆེན་པོ་ཅིག་ཚོགས་དགོས་ཀྱི་འདུག་དེའི་ཐོག་ལ་གྲ་སྒྲིག་ཨ་ས་དམིགས་བསལ་ཆེན་པོ་བཟོ་ཡོད། དེ་ནས་ ནས་2015་ནས་གནང་ཡོད་རེད། དེའི་ཐོག་ལ་གྲ་སྒྲིག་གནང་ཡག་ད་ལྟ་ཨ་ནི་སྐུ་མདུན་རང་གདན་འདྲེན་ཞུས་བྱས་ཨ་ནི་བྱས་ཙང་གཅིག་ཡིན་ན་ང་ཚོ་གཞུང་ཆེན་པོའི་ཐོག་ལ་བགྲོ་གླེང་བཟོ་ཡག་དང་གཅིག་བྱས་ཨ་ནི་འཇམ་དབྱངས་ཙོང་ཁ་པ་ཆེན་པོའི་རྣམ་ཐར་གྱི་སྒྲོམ་གཞུང་བཟོ་ཡག་བྱས། བྱས་ཙང་དེ་ནས་གོ་སྒྲིག་དང་འཆར་གཞི་ཆེན་པོ་བཀལ་ཡོད་རེད། དེ་ཡིན་ན་ཡང་དེ་ང་ཚོ་བར་ཆད་དབང་གིས་ཨ་ནི་ཇི་ལྟ་བ་བྱུང་ཡོད་མ་རེད། མ་བྱུང་བ་ཡིན་ན་ཡང་བཤད་པ་དང་པོའི་ཐུགས་བཞེད་སྨོན་ལམ་ཟེར་མཁན་དེ་ནུས་པ་ཆེན་པོ་ཡིན་ཙང་ནས་བྱས་ཙང་ཏན་ཏན་ད་ལྟ་འདི་འདྲ་གི་རླབས་ཆེན་པོ་གི་ག་ས་ག་ལ་ཡ་ཨ་ནི་རྗེས་དྲན་འདི་འདྲ་ཚོགས་ཐུབ་པ་བྱུང་བ་དེ་ཏན་ཏན་ཁོང་གི་ཐུགས་བཞེད་སྨོན་ལམ་ཡིན་གྱི་རེད་བསམ་པ་འདྲ་ཅིག་ཚོར་གི་ཡོད། ཨ་ནི་དེ་སྔོན་ལ་ཞུ་ཡ་བྱས་ནས་དེ་ནས་ད་དངོས་གཞི་ཆོས་སྡེ་ཆེན་མོ་བཀྲ་ཤིས་ལྷུན་པོ་ཇི་ལྟར་བྱུང་ཚུལ་དེ། སྔོན་ལ་རགས་བསྡུས་བྱས་ན་ཡག་ས་རེད་དྲན། ག་རེ་ཟེར་ན་དུས་ཚོད་ཐུང་ཐུང་ཡིན་ས་ནས་དེའི་གི་ནང་ལོགས་ལ་གནད་འགག་ཆ་ཚང་དེ་སྔོན་ལ་ཡར་གཅིག་རྫོགས་བྱས་ཨ་ནི་དེའི་རྗེས་ལ་ཞིབ་ཚགས་པོའི་ལུགས་སུ་བྱས་ནས་ཞུས་ན་ཨ་ནི་ཞུ་མ་ཐག་ནས་ག་ཚོད་ལུས་ན་ཆད་ཡོད་མ་རེད་བསམ་པ་འདྲ་ཅིག་ཚོར་གི་ཡོད། དེ་ནས་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོ་ཇི་ལྟར་བྱུང་བའི་གི་བརྒྱུད་རིམ་ནང་ལ་དོན་ཚན་དང་པོ་དེ་བཀྲ་ཤིས་ལྷུན་པོ་སུས་ཕྱག་བཏབ་པ་རེད། དེ་རེད། དེ་ནས་འཇམ་མགོན་དགེ་འདུན་གྲུབ་པས་ཕྱག་བཏབ་པ་རེད། འཇམ་མགོན་དགེ་འདུན་གྲུབ་པ་ཨ་ནི་འཇམ་མགོན་སྐུ་ཕྲེང་རིམ་བྱོན་གྱི་ནང་ལོགས་ནས་སྐུ་ཕྲེང་དང་པོ་རེད། རྗེ་ཙོང་ཁ་པ་ཆེན་པོའི་སློབ་མ་སྲས་ཀྱི་ཐུ་བོ་གྲས་གཅིག་རེད། ཨ་ནི་གཉིས་པ་དེ་ཕྱག་བཏབ་ས་དེ་ས་གནས་ག་རེད། གཙང་གི་གཞིས་ཀ་བསམ་གྲུབ་རྩེ་ཡོད་ས་ད་ལྟ་ང་ཚོ་མཐོང་བསྡད་ས་ས་ཆ་དེ་རེད། སྐབས་དེ་དུས་ཀྱི་བསྟན་པའི་སྦྱིན་བདག་སུ་བྱས་ནས་ཕྱག་བཏབ་པ་རེད། སྦྱིན་བདག་དེ་དར་རྒྱས་པ་བ་དང་གཅིག་བྱས་ཨ་ནི་བསོད་ནམས་དཔལ་བཟང་རྣམ་པ་གཉིས་ཀྱིས་སྦྱིན་བདག་བྱས་བྱས་ནས་ཕྱག་བཏབ་པ་རེད། ཨ་ནི་ཕྱག་བཏབ་དགོས་ཡག་གི་རྒྱུ་མཚན་ག་རེ་བྱས་ནས་ཕྱག་བཏབ་པ་རེད་ཟེར་ན། ཁོ་རང་གི་མི་ཚེ་གི་བླ་མ་མང་པོའི་ནང་ལོགས་ནས་གལ་ཆེ་ཤོས་གཅིག་བླ་མ་གསུམ་བསྒྲུབས། ཚེ་རབས་ཐམས་ཅད་དུ་བཀའ་དྲིན་ཆེ་བ་རྗེ་ཙོང་ཁ་པ་ཆེན་པོ་དང་གཅིག་བྱས། ཚེ་འདི་ལ་བཀའ་དྲིན་ཆེ་བ་ཨ་ནི་སྣར་ཐང་མཁན་པོ་གྲུབ་པ་ཤེས་རབ་དང་། གྲུབ་པ་ཤེས་རབ་དང་རྗེ་ཤེས་རབ་སེང་གེ་གཉིས་ཟེར་འདུག་ཁོ་རང་གི་མི་ཚེ་ནང་ལ་བཀའ་དྲིན་ཆེ་ཤོས་ཀྱི་བླ་མ་དེ་ཚོ་བརྩིས་ཡོད། དེའི་ནང་ལོགས་ནས་རྗེ་ཤེས་རབ་སེང་གེ་གིས་ཨ་ནི་རྒྱུད་སྨད་དགོན་པ་ཕྱག་མ་བཏབ་པའི་སྔོན་ལ་དང་པོ་སྲས་བརྒྱུད་པ་དེ་ཕྱག་བཏབ། རི་བོ་དགེ་ལྡན་པའི་གསང་སྔགས་ཀྱི་བརྒྱུད་པའི་གི་ཁུངས་ཡོད་ན་མེད་ན་དང་པོ་དེ་སྲས་བརྒྱུད་པ་རེད། དེ་ནས་དགའ་ལྡན་ཕོ་བྲང་དབུ་བརྙེས་ཨ་ནི་སོག་པོ་གི་དམག་འཁྲུག་བྱུང་བའི་གི་རྐྱེན་བྱས་ནས་སྲས་བརྒྱུད་པ་ཆག་འཇིག་ཞུས་བྱས་ནས་ད་དེ་ནས་བཟུང་བ་དེ་གི་བརྒྱུད་པའི་མན་ངག་གང་ག་རྒྱུད་སྨད་གྲྭ་ཚང་ལ་མར་ཐོབ་པ་རེད། སྲས་བརྒྱུད་པ་ཕྱག་བཏབ་ས་འགྲོ་དུས་སྐབས་ལ་ཨ་ནི་རྗེ་ཤེས་རབ་སེང་གེ་དང་མཉམ་དུ་ལུས་དང་གྲིབ་མ་ནང་བཞིན་བྱས་ཞབས་ཕྱི་བྱས་དགེ་ཕྲུག་བྱས་གསོལ་དཔོན་བྱས་ནས་འགྲོ་མཁན་རྗེ་དགེ་འདུན་གྲུབ་པ་རེད། བྱས་ཙང་ད་ཁོང་གཉིས་མདོ་སྔགས་གཉིས་ཀའི་གི་ཐོག་ནས་བཀའ་དྲིན་ཆེན་པོ་དང་བླ་ལྷག་འབྲེལ་བ་དཔེ་མ་སྲིད་གཏིང་ཟབ་པ་རེད། བྱས་ཙང་ཨ་ནི་རྗེ་ཤེས་རབ་སེང་གེ་དགོངས་པ་རྫོགས་འགྲོ་དུས་སྐབས་ལ་དེའི་སྐུ་གདུང་རིང་བསྲེལ་གྱི་ཞེས་བྱ་ཡ་གི་སངས་རྒྱས་སྐུ་ཅིག་བཞག་བྱས་ཙང་དེའི་སྐུ་དེ་བཞུགས་ས་གི་ཆེད་དུ་གཙུག་ལག་ཁང་ཅིག་རྒྱག་དགོས་ཀྱི་འདུག་བྱས་ནས་བཀྲ་ཤིས་ལྷུན་པོ་ཕྱག་བཏབ་དགོས་ཡ་གི་གནད་དོན་དེ་རེད། ཨ་ནི་རྗེ་ཤེས་རབ་སེང་གེ་སྐུ་གདུང་གི་རིང་བསྲེལ་གྱི་སྙིང་པོ་བཞུགས་པའི་སངས་རྒྱས་ཀྱི་སྐུ་བཞེངས་བྱས་ནས་དེ་ལ་ག་རེ་ཟེར་ཐུབ་པ་བདུད་འདུལ་མ་ཟེར། དེ་བཞག་བྱས་དེ་བཞག་ས་གི་ཆེད་དུ་བླ་བྲང་བཀྲ་ཤིས་ལྷུན་པོ་དེ་ཕྱག་བཏབ། དེའི་གི་ནང་ལོགས་ལ་སྐུ་དེ་བཞུགས་བྱས་ཨ་ནི་ཐུབ་པ་བདུད་འདུལ་མའི་གི་བསྟོད་པ་བྲིས་ཤིག་བཀྲ་ཤིས་ལྷུན་པོའི་ད་ལྟ་བར་དུ་ཚོགས་ལ་འདས་བསྡད་ཡོད་མཁན་དེ་རེད། ཕྱག་བཏབ་དགོས་ཡ་གི་དམིགས་ཡུལ་གཙོ་བོ་འདྲ་པོ་དེ་དེ་རེད། དེ་ནས་སྐུ་གཙོ་བོ་འདྲ་པོ་ག་རེ་བཞེངས་པ་རེད་ཟེར་ན་རྗེ་བཙུན་བྱམས་མགོན་སྐུ་ཅིག་བཞག་པ་རེད། དེ་བཞག་དགོས་ཡ་དེ་མཁས་གྲུབ་ཐམས་ཅད་མཁྱེན་པའི་གི་སྨོན་ལམ་ནང་ལ་ལམ་སྟོན་བྱས་ནས་ཕྱག་བཏབ་པ་རེད། ང་ཚོའི་ནོར་རྒྱས་ལོ་རྒྱུས་བཤད་མཁན་ཁག་ཅིག་གིས་དེ་ནས་རྗེ་དགེ་འདུན་གྲུབ་པ་རྗེ་ཙོང་ཁ་པ་ཆེན་པོ་དང་འཇམ་མགོན་དགེ་འདུན་གྲུབ་པ་མར་རྒྱལ་ཚབ་དར་མ་རིན་ཆེན་ཁོང་རྣམ་པ་དཔེ་བླ་ལྷག་འབྲེལ་བ་གཏིང་ཟབ་པོ་ཡོད་རེད། དེ་ནས་ཡིན་ན་ཡང་མཁས་གྲུབ་དགེ་ལེགས་དཔལ་བཟང་དང་དེ་གའི་ཟིག་འགྲིག་པོ་ཡོད་མ་རེད་ཟེར་ཡག་གི་བཤད་སྲོལ་ཅིག་ཡོད་རེད། དེ་བཤད་སྲོལ་རང་རེད་མ་གཏོགས། བཀྲ་ཤིས་ལྷུན་པོ་ནང་ལོགས་ལ་སྐུ་གསུང་ཐུགས་རྟེན་གྱི་ནང་ལོགས་ལ་གཙོ་བོ་གཅིག་དེ་རྗེ་བཙུན་བྱམས་མགོན་གྱི་སྐུ་དེ་རེད། དེ་མཁས་གྲུབ་དགེ་ལེགས་དཔལ་བཟང་གི་སྨོན་ལམ་དང་ཉམས་སྣང་ནང་དེ་ཡིན་གཅིག་མིན་གཅིག་ཁྱེད་རང་སྐུ་དེ་བཞེངས་ན་མ་འོངས་པ་ན་ཨ་ནི་བཀྲ་ཤིས་ལྷུན་པོ་དེ་ཆོས་སྡེ་ཆེན་པོ་དང་དེ་ནས་བསྟན་པའི་གི་རྒྱུན་རྒྱ་ཆེན་པོ་གནས་ས་ཆགས་ཀྱི་རེད་ཟེར་ནས་ལུང་བསྟན་པ་ལ་བརྟེན་ནས་བཞག་པ་རེད། དེ་ནས་རྗེ་དགེ་འདུན་གྲུབ་པས་བཀྲ་ཤིས་ལྷུན་པོ་ཕྱག་བཏབ་པའི་གི་སྐབས་ལ་གྲྭ་ཚོགས་1200་ཡས་མས་ཕེབས་པ་རེད། ཨ་ནི་གྲྭ་ཚོགས་གསུམ་བཙུགས་པ་རེད། གྲྭ་ཚོགས་དང་པོ་དེ་ཤར་རྩེ་གྲྭ་ཚང་ཟེར་མཁན་དེ་རེད། གྲྭ་ཚོགས་གཉིས་པ་དེ་དཀྱིལ་འཁོར་གྲྭ་ཚང་ཟེར་མཁན་དེ་རེད། གྲྭ་ཚོགས་གསུམ་པ་དེ་ཐོས་བསམ་གླིང་གྲྭ་ཚང་ཟེར་མཁན་དེ་རེད། སེ་ར་འབྲས་སྤུངས་དགའ་ལྡན་དེ་ཚོ་ནང་བཞིན་གྱི་ཁོ་གྲྭ་ཚང་མི་འདྲ་བ་མང་པོ་ཡོད་རེད། དེ་ནས་ཤར་རྩེ་གྲྭ་ཚང་ལ་ཁང་ཚན་གཅིག་ཡོད། སྐབས་དེ་དུས་བཀྲ་ཤིས་ལྷུན་པོ་ལ་ཁང་ཚན་གྱི་མིང་ལབ་ཀྱི་ཡོད་མ་རེད། མི་ཚན་མ་གཏོགས། ཤར་རྩེ་གྲྭ་ཚང་ལ་མི་ཚན་གཅིག་ཡོད། དཀྱིལ་འཁོར་གྲྭ་ཚང་ལ་མི་ཚན་གཅིག་ཡོད། ཐོས་བསམ་གླིང་གྲྭ་ཚང་ལ་མི་ཚན་དྲུག་ཡོད། དེ་ནས་ཁོང་རྣམ་པས་དཔེ་ཆ་ལྟ་ཡ་དེ་གཞུང་བཀའ་པོད་ལྔ་དེ་རེད། གཞུང་བཀའ་པོད་ལྔ་གི་ནང་ལོགས་ནས་ཚད་མ་རྣམ་འགྲེལ་གཅིག་པོ་ལོ་8་ཙམ་བལྟ་དགོས། རྟོག་པའི་དྲ་བ་རྣམ་བསལ་གྱི། ཟབ་ཅིང་རྒྱ་ཆེ་སྐུ་མངའ་བ། ཀུན་ཏུ་བཟང་པོའི་ཞལ་ཟས་དག། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ་ཟེར་གི་ཤོ་ལོ་ཀ་དེ་གཅིག་པོ་ལོ་1་བལྟ་དགོས། བྱས་ཙང་བོད་གངས་ཅན་ལྗོངས་ལ་ཚད་མ་རྣམ་འགྲེལ་གྱི་བསྟན་པ་དེ་ཨ་ནི་བཀྲ་ཤིས་ལྷུན་པོ་ལས་དར་ཆེ་ཙམ་དེ་སྔ་བྱུང་མྱོང་ཡོད་མ་རེད། བཤད་སྲོལ་བྱས་ན་དགེ་འདུན་རྒན་པ་དེ་འདྲས་སྒྲོལ་མ་བློ་ལ་འདོན་ཡ་མེད་མཁན་དེ་འདྲས་ཡོད་རེད། དེ་ནས་ཚད་མ་རྣམ་འགྲེལ་བློ་ལ་ཤར་ཤར་ཡོང་མཁན་དེ་འདྲས་ཡོད་རེད་ཟེར། འོ་དེ་འདྲས་ཡོད། དེ་ནས་ཕར་ཕྱིན་རེད། དབུ་མ་རེད། འདུལ་བ་རེད། མཛོད་རེད། དེ་ཚོ་གང་ག་ལྟ་ས་ཡོད། དེ་ཚོ་གང་ག་བསྡོམས་པའི་མི་ལོ་20་ཙམ་ཡས་མས་འགོར་དགོས་ལ་ལྟ་ཡ་རེད། ཨ་ནི་ཡིག་ཆ་གཙོ་བོ་དེ་རྗེ་ཡབ་སྲས་གསུམ་གྱིས་འཇམ་མགོན་དགེ་འདུན་གྲུབ་པའི་ཡིག་ཆ་གཞི་ལ་བཞག་པའི་ཐོག་ནས་ཁང་མི་ཚེ་འདི་གྲྭ་ཚང་སོ་སོ་ལ་ཡིག་ཆ་ཁ་ཁ་ཁ་ཡོད་ལ། དཀྱིལ་འཁོར་གྲྭ་ཚང་ཡིན་ན་ཀུན་མཁྱེན་ལེགས་པ་ཆོས་འབྱོར་ཡིག་ཆ་དེ། ཀུན་མཁྱེན་ལེགས་པ་ཆོས་འབྱོར་ཟེར་ན་ཀུན་མཁྱེན་ལེགས་པ་དོན་གྲུབ། ཀུན་མཁྱེན་ལེགས་པ་དོན་གྲུབ་ཟེར་ན་ཁོང་ཚོ་གི་ཨ་ནི་སྤྱན་རས་གཟིགས་ཀྱི་སྤྲུལ་པ་དངོས་གནས་ཅིག་ངོས་འཛིན་བྱེད་དགོས། རྣམ་ཐར་ཟུར་ལ་ཡོད་རེད། དེ་ནས་མར་ལ་དཀྱིལ་འཁོར་གྲྭ་ཚང་། དཀྱིལ་འཁོར་གྲྭ་ཚང་གི་གྲྭ་པ་མང་ཆེ་བ་དེ་ལ་དྭགས་ཁུལ་དེ་གའི་རེད། མངའ་རིས་དང་ལ་དྭགས་ཁུལ་དེ་གའི་ཆགས་དེ། དེ་གི་བྱས་ཙང་ད་ལྟ་ལ་དྭགས་དང་འདི་གའི་ལ་དགེ་ལྡན་པའི་གི་མཁས་པ་ཕལ་པོ་ཆེ་གཅིག་དེ་ཆེ་ས་འདྲ་བོ་དེ་དཀྱིལ་འཁོར་གྲྭ་ཚང་ནང་ནས་ཆད་དེ། ཁོང་ཚོའི་ཡིག་ཆ་གཙོ་བོ་བྱས་ཏེ་མཁས་གྲུབ་ཤཱནྟི་པའི་ཡིག་ཆ་ལྟ་དགོས། ཤཱནྟི་པ་ཟེར་དུས་སྐབས་ལ་ཁོང་ཚོ་འཇམ་དཔལ་ཡུལ་གྱི་གསོན་པོ་ངོས་འཛིན་བྱེད་ཀྱི་ཡོད། དེ་ནས་ཐོས་བསམ་གླིང་གྲྭ་ཚང་གི་ཡིག་ཆ་གཙོ་བོ་དེ་སུ་ལ་ལྟ་གི་ཡོད་རེད་ཟེར་ན། ཀུན་མཁྱེན་ཆོས་འབྱོར་དཔལ་བཟང་ཡིག་ཆ་ལྟ་གི་ཡོད་རེད། ཀུན་མཁྱེན་ཆོས་འབྱོར་དཔལ་འབྱོར་གྱི་ཡིག་ཆ་ལྟ་ཚུལ་དེ་ཁོང་ཚོའི་ནང་ལོགས་ལ་ཡང་གྲྭ་ཚང་གཅིག་གི་ནང་ལོགས་ལ་ཁག་གཉིས་ཡོད་རེད། བྱང་པ་ཟེར་མཁན་གཅིག་དང་རྟ་ནག་པ་ཟེར་མཁན་ཁག་གཉིས་ཡོད་རེད། བྱང་པ་གང་ཡིན་པ་དེ་ཀུན་མཁྱེན་ཆོས་འབྱོར་དཔལ་བཟང་ཡིག་ཆ་ལྟ་གི་ཡོད་རེད། དེ་ནས་རྟ་ནག་པ་གང་ཡིན་པ་དེ་གིས་རྟ་ནག་དགེ་འདུན་བློ་བཟང་གི་ཡིག་ཆ་ལྟ་གི་ཡོད་རེད། ཨོ་བྱས་ཙང་ད་དེ་ཡན་ཆད་དེ་བཀྲ་ཤིས་ལྷུན་པོ་སུས་ཕྱག་བཏབ་པ་རེད། ག་ཕྱག་བཏབ་པ་རེད། གྲྭ་ཚང་ག་ཚོད་བྱུང་བ་རེད། མི་ཚེ་ག་ཚོད་བྱུང་བ་རེད། དཔེ་ཆ་སློབ་གཉེར་བཟོ་ཡ་ག་རེ་བྱེད་ཀྱི་ཡོད་རེད་ཟེར་ཡ་དེ་ཚོ་རོབ་ཙམ་ཞིག་ཚར་ཡིན། བཀྲ་ཤིས་ལྷུན་པོའི་གི་ལོ་རྒྱུས་ཀྱི་བརྒྱུད་རིམ་བཤད་ན། དབྱེ་མཚམས་ཆེན་པོ་གཉིས་བྱས་ནས་བཤད་དགོས། འཕེལ་རིམ་དང་པོ་ཟེར་མཁན་གཅིག་དང་འཕེལ་རིམ་གཉིས་པ་ཟེར་མཁན་གཅིག་བཤད་དགོས། འཕེལ་རིམ་དང་པོ་དེ་རྗེ་དགེ་འདུན་གྲུབ་པ་ནས་འགོ་བཙུགས་བྱས་ནས་རྗེ་དགེ་འདུན་གྲུབ་པའི་གི་རྗེས་ལ། དེ་ནས་པཎ་ཆེན་བཟང་པོ་བཀྲ་ཤིས། པཎ་ཆེན་བཟང་པོ་བཀྲ་ཤིས་ཀྱི་རྗེས་ལ་དེ་ནས་པཎ་ཆེན་ལུང་རིགས་རྒྱ་མཚོ། པཎ་ཆེན་ལུང་རིགས་རྒྱ་མཚོ་གི་རྗེས་ལ་པཎ་ཆེན་ཡེ་ཤེས་རྩེ་མོ། པཎ་ཆེན་ཡེ་ཤེས་རྩེ་མོ་གི་རྗེས་ལ་འཇམ་མགོན་དགེ་འདུན་གྲུབ་པ། དེ་ནས་མར་རྩིས་བྱས་ནས་ཨ་ནི་ཁྲི་རབས་15་བྱུང་བ་རེད། ཁྲི་རབས་15་ཡན་ཆད་དེ་ལ་འཕེལ་རིམ་དང་པོ་བཙུགས་པ་རེད། ཁྲི་རབས་15་གི་རྗེས་ལ་དེ་ནས་སོག་པོའི་དམག་འཁྲུག་དེ་སླེབས་པ་རེད། དགའ་ལྡན་ཕོ་བྲང་བཙུགས་ཡག་གི་འགོ་བཙུགས་པ་རེད། དེའི་ཚུན་ཆད་འཕེལ་རིམ་དེ་འཕེལ་རིམ་གཉིས་པ། འཕེལ་རིམ་གཉིས་པ་གི་འགོ་འཛུགས་བྱེད་མཁན་དང་དབུ་ཁྲིད་གཙོ་བོ་དེ་པཎ་ཆེན་བློ་བཟང་ཆོས་རྒྱན་ནས་འགོ་བཙུགས་པ་རེད། པཎ་ཆེན་བློ་བཟང་ཆོས་རྒྱན་ནས་འགོ་བཙུགས་བྱས་ནས་ད་བཀྲ་ཤིས་ལྷུན་པོའི་གི་སྐུ་གསུང་ཐུགས་རྟེན་གྱི་ཐོག་ལ་ཡིན་ན་འདྲ། ཆབ་སྲིད་ཀྱི་གནས་བབ་ཐོག་ལ་ཡིན་ན་འདྲ། དཔལ་འབྱོར་གྱི་གནས་བབ་ཐོག་ལ་ཡིན་ན་འདྲ། གྲྭ་རྒྱུན་གྱི་གནས་བབ་ཐོག་ལ་ཡིན་ན་འདྲ། ཁང་ཚན་མི་ཚན་གྱི་གནས་བབ་ཐོག་ལ་ཡིན་ན་འདྲ། ལྡབ་མང་པོ་ཡར་ཆེར་དུ་མང་རུ་སོང་བ་རེད། དང་པོ་དེ་སྔ་ཡོད་པའི་གྲྭ་ཚང་གསུམ་དེའི་སྒང་ལ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་སྔགས་པ་གྲྭ་ཚང་ཡར་བཙུགས་པ་རེད། ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་སྐབས་ལ་ཨ་ནི་ཤར་རྩེ་གྲྭ་ཚང་ལ་ཁང་ཚན་ལྷག་པོ་10་རེ་འཕེན་པ་རེད། དེ་སྔའི་10་གི་སྒང་ལ་10་རེ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། མི་ཚན་20་རེ་ཆགས་པ་རེད། གཉིས་པ། དཀྱིལ་འཁོར་གྲྭ་ཚང་ལ་དེ་སྔའི་མི་ཚན་10་ཡོད། དེའི་སྒང་ལ་མི་ཚན་10་རེ་ཡར་འཕར་བ་རེད། མི་ཚན་10་རེ་འཕར་ལུགས་འཕར་སྟངས་དེ་གའི་དེ་ཚོ་ད། སྔས་མའི་གི་ཁོར་ཡུག་ས་ཆ་གཅིག་པ་རུ་ཡར་ཆེ་རུ་འགྲོ་ཡ་གང་ཡང་ཡོད་མ་རེད། དེ་གའི་དེ་ཚོ་དེ་སྔའི་ཆོས་ལུགས་གཞན་དག་ཡོད་མཁན་དེ་ཚོ་མང་པོ་ཅིག་ད་ཆོས་ལུགས་ཚུར་འགྱུར་བ་ཐེབས་རེད། ཆོས་ལུགས་འགྱུར་འགྲོ་ཡ་དེ་ཆོས་ལུགས་འགྱུར་འགྲོ་ཡ་དེ་དེ་འདྲས་ཀྱི་རྐྱེན་པས་ཀྱི་ད་དགེ་ལྡན་པའི་བསྟན་པ་ཞེ་དྲག་རྒྱ་ཆེན་པོ་ཆགས་ཡོང་དུས་སྐབས་ལ་གྲྭ་ས་སྐྱེ་ས་གཙོ་ཆེ་བ་དེ་ཆོས་སྡེ་ཆེན་པོ་གསུམ་དང་བཀྲ་ཤིས་ལྷུན་པོ་ལས་གཞན་པ་ཡོད་མ་རེད། བྱས་ཙང་ད་ཨ་ནི་བཀྲ་ཤིས་ལྷུན་པོ་ལ་ཡར་ཅིག་འཛུལ་ཡོང་དུས་སྐབས་ལ། དཀྱིལ་འཁོར་གྲྭ་ཚང་ལ་དེ་སྔའི་ཁང་ཚན་མི་ཚན་10་ཡོད། དེའི་སྒང་ལ་མི་ཚན་16་ཡར་འཕར་བྱས་ནས་མི་ཚན་26་ཆགས་པ་རེད། དེ་ནས་ཐོས་བསམ་གླིང་གྲྭ་ཚང་ལ་དེ་སྔའི་ཁང་ཚན་དྲུག་མ་གཏོགས་ཡོད་མ་རེད། དེའི་སྒང་ལ་ཁང་ཚན་16་འཕར་བ་རེད། དེ་ཁང་ཚན་16་16་16་ཟེར་ཏེ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གྲྭ་ཚང་གསར་ལ་བགོ་བཤའ་རྒྱག་སྟངས་མི་ཚན་16་16་16་བྱེད་ཀྱི་རེད། བྱས་ཙང་ཁོང་ཚོ་ལ་མི་ཚན་དྲུག་སྒང་ལ་16་རྒྱག་བྱས་ནས་མི་ཚན་22་ཆགས་པ་རེད། བྱས་ཙང་ད་གྲྭ་མང་ཡིན་ན་དེ་ནས་སྟོང་ཕྲག་མང་པོ་ཡར་བརྒལ་བ་རེད། དེ་ནས་དཔལ་འབྱོར་གྱི་གནས་བབ་ཐོག་ནས་བཤད་ན། གོ་ཤྲི་བསྟན་འཛིན་ཆོས་རྒྱལ་གྱིས་གཞིས་ཀ་མང་པོ་ཕུལ་བ་རེད། གོ་ཤྲི་བསྟན་འཛིན་ཆོས་རྒྱལ་དགོངས་པ་རྫོགས་འགྲོ་དུས་སྐབས་ལ་དེ་གི་བུ་བསྟན་འཛིན་དག་ལེགས་ཁང་གིས་ཡང་ག་རེ་ཟེར་དགོས་རེད། གཞིས་ཀ་མང་པོ་ཕུལ་བ་རེད། གོང་ས་ལྔ་པས་གཞིས་ཀ་མང་པོ་ཕུལ་བ་རེད། གོང་ས་ལྔ་པའི་གི་རྗེས་ལ་ཤར་རྩེ་འཕྲིན་ལས་རྒྱལ་མཚན་གཞིས་ཀ་མང་པོ་ཕུལ་བ་རེད། དེ་འདྲའི་བྱས་ནས་ད་པཎ་ཆེན་བློ་བཟང་ཆོས་རྒྱན་རེད། དེ་ནས་མར་པཎ་ཆེན་བློ་བཟང་ཡེ་ཤེས་རེད། པཎ་ཆེན་དཔལ་ལྡན་ཡེ་ཤེས་རེད། པཎ་ཆེན་བསྟན་པའི་དབང་ཕྱུག་རེད། པཎ་ཆེན་བསྟན་པའི་ཉི་མ་རེད། པཎ་ཆེན་ཆོས་ཀྱི་རྒྱལ་མཚན་གྱི་བར་དུ་པཎ་ཆེན་སྐུ་རབས་རིམ་བྱོན་ལ་གཞིས་ཀ་མང་རུ་མང་རུ། ཨ་ནི་སྐུ་གསུང་ཐུགས་རྟེན་ཡིན་ན་མང་རུ་མང་རུ། ལྷ་ཁང་མང་རུ་མང་རུ། དགོན་པ་མང་རུ་མང་རུ་སོང་བྱས་ནས་ཨ་ནི་ འོ་ད་གང་ཅི་དེ་ནས་འཕེལ་རྒྱས་རྒྱ་ཆེན་པོ་ཞེ་དྲག་སོང་བ་རེད། དེ་ནས་ཕྱི་ལོ་1960་གི་བར་དུ་མ་གཏོགས་ཐོས་བསམ་གླིང་གྲྭ་ཚང་ཡིན་ན་ཕལ་ཆེར་མཁན་རབས་59་ཟེར། མཁན་རབས་49་ཟེར་བྱུང་ཡོད་ཀྱི་རེད། དེ་ནས་མར་ལ་དཀྱིལ་འཁོར་གྲྭ་ཚང་ཡིན་ན་མཁན་རབས་50་ཟེར་བྱུང་བ་རེད། དེ་ནས་འདི་ཐོས་བསམ་གླིང་གྲྭ་ཚང་ཡིན་ན་ཁོང་ཚོ་དེ་མཁན་རབས་50་ཟེར་བྱུང་ཡོད་ཀྱི་རེད། དེ་ནས་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་སྐབས་སུ་དུས་འཁོར་གྲྭ་ཚང་དེ་གསར་པ་བཙུགས་པ་རེད། བྱས་ཙང་ད་སྡོམ་རྒྱག་དེ་སྐབས་ལ་བཀྲ་ཤིས་ལྷུན་པོ་ལ་ཨ་ནི་གྲྭ་ཚང་ལྔ་ཡོད་རེད། དེ་ནས་མི་ཚེ་20་རྩ་རེ་20་རྩ་རེ་20་རྩ་རེ་ཆད་པ་གསུམ། 22་ཆད་པ་གཅིག་ངས་དམིགས་བསལ་ཕྱོགས་བསྡོམས་རྒྱག་གི་རེད་མ་གཏོགས་སོ་སོས་ཕྱོགས་བསྡོམས་རྒྱག་རོགས་བྱེད་དེ་ཡོད་རེད། དཔེར་ན་གདན་ས་འབྲས་སྤུངས་འདྲ་ཟེར་བཤད་ན་བློ་གསལ་གླིང་ཁོང་ཚོ་24། སྒོ་མང་གྲྭ་ཚང་ཁོང་ཚོ་16་ཡིན་ས་ཡོད། འོ་དེའི་བཟོ་འདྲ་བྱས་བྱས་ནས་ཁོང་ཚོ་ལ་མི་ཚེ་ཟེར་ནས་མིང་བཏགས་པ་རེད། དེ་འདྲའི་ཆགས་པ་རེད། ཕྱི་ལོ་1960་ཡས་མས་ལ་བཤད་ན་གྲྭ་ཚང་ཕལ་ཆེར་སྟོང་ཕྲག་ལྔ་དྲུག་ཡས་མས་ཕེབས་ཡོད། འོ་ད་དེ་གི་བཀྲ་ཤིས་ལྷུན་པོའི་གི་སྡེ་བདུན་ཅིག་ཤེས་ཚར་བ་ཡིན། སྡེ་བདུན་དེ་སྔོན་ལ་ཤེས་མ་ཤེས་ན་ངས་སྐད་ཆ་བཤད་སྟངས་མི་ཤེས། སྐད་ཆ་བཤད་སྟངས་ཀྱི་རིག་པའི་གཞུང་ལུགས་དང་སྐད་ཆ་བཤད་སྟངས་ངག་གི་སྒྱུ་རྩལ་དེ་མེད་དུས་ག་ལ་མདོར་བསྡུ་མི་ཤེས། ཨ་ནི་བྱས་ཙང་བཤད་དགོས་ཡ་གི་དོན་དག་རྡོག་རྡོག་དེ་འོག་ལ་ལྷག་འགྲོ་གི། དེ་མི་ལྷག་པའི་ཆེད་དུ་དང་པོ། ཨོ་ཡ། རྡོག་རྡོག་བྱས་ནས་ཅིག་ཤེས་བྱ། ད་དེ་ནས་མར་རྒྱས་བཤད་བྱེད་འོང་དུས་ག་ལ་ག་དུས་ཚོད་རྫོགས་ཐུབ་ན་དེ་བཞག་ཆོག་ཅེས་ཟེར་ནས་ཞུ། དེ་ནས་དང་པོ་དེ་བཀྲ་ཤིས་ལྷུན་པོ་ཕྱག་བཏབ་མཁན་དེ། བཀྲ་ཤིས་ལྷུན་པོ་ཕྱག་བཏབ་མཁན་དེ་འཇམ་དབྱངས་དགེ་འདུན་གྲུབ་པ། འཇམ་དབྱངས་དགེ་འདུན་གྲུབ་པའི་མི་ཚེའི་བརྒྱུད་རིམ་དེ་ཡ་མཚན་ཅན་གྱི་མི་ཚེའི་བརྒྱུད་རིམ་ཞིག་སྟེ། སྙན་ངག་ལ་ནས་དྲངས་བཤད་ན། འཕྲོད་བསྟེན་ཇག་པས་བརྡུངས་པའི་སྤང་ཕྲུག་ཅིག་རེད། ཨ་ནི་ར་ལུག་མ་རེད། འདི་ར་ལུག་རེད། ར་ལུག་དགོངས་དག་འདི་ང་ས་བཟོ་བཅོས་བཟོ་ཆོག་ཡིན། ར་ལུག་འཚོ་བཤུལ་བྱེད་མཁན་རྫོང་ནས། གནས་ལྔ་རིག་པའི་པཎ་ཆེན་བྱེད་པའི་དཔལ་དགེ་འདུན་གྲུབ་པའི་རྣམ་ཐར་གཞན་ལས་རྙེད། སྤུ་གུ་ཆུང་ཆུང་གོང་ལ། ཕྱི་ལོ་1391་ལོ་དུ་བ་འཁྲུངས་ཡོང་གི་རེད། འཁྲུངས་དུས་སྐབས་ལ་ལམ་འགྲོ་མ་བྱུང་ནས་རྟ་ཉལ་ནས་ཇག་པས་བརྡུངས་བྱས། དགོང་དག་མཚན་ལ་པ་ཕ་ཨ་མའི་གི་རྡོ་ཕ་བོང་གཅིག་གི་འོག་ལ་སྦས་ནས་འགྲོ་གི་ཐུག་ཡོད་རེད། དེ་འདྲ་བྱས་ནས་འགྲོ་འཇུག་བྱས། ཨ་ནི་རྣམ་ཐར་ཞིབ་ཚགས་པོ་ཞུ་ལོང་རག་ས་མ་རེད། དེ་ནས་ཡར་ཏོག་ཙམ་ཆེན་པོ་ཆགས་དུས་སྐབས་ལ་བདག་པོ་བཟོ་མཁན་སུ་གཅིག་ཡོད་མ་རེད། ཨ་ནི་མི་ལ་གཡོག་པོ་རྒྱུག་ར་འཚོ་རོགས་བྱེད། ལུག་འཚོ་རོགས་སུ་ཨ་འདྲས་གླ་ཆ་ལེན་ནས་བསྡད་མཁན་ཅིག་རེད། ཨ་ནི་ཡིན་ན་ཡང་དེ་དུས་ནས་ལ་བག་ཆགས་བཟང་པོ་ཡོང་མཁན་ཅིག་རེད་ཤག་རྡོ་ལེབ་ལེབ་དེ་འདྲས་ཀྱི་སྒང་ལ་ལྷ་ཡི་རི་མོ་བྲིས་ཡ་དང་མེ་ཏོག་བཟོ་འདྲ་བ་ཤིང་སྡོང་བཟོ་འདྲ་བ་མི་འདྲ་དེ་འདྲས་བྲིས། ཀ་ཁ་ག་ང་དེ་འདྲས་བྲིས་བྱས་ནས་ཆུང་ཆུང་སྒང་ནས་ལག་པ་དེ་ཚོ་མི་གཞན་དང་མ་འདྲ་བའི་ལག་རྩལ་ཞེ་དྲག་ཡོང་མཁན་ཆགས་པ་རེད། དེ་ནས་ལོ་བརྒྱད་དགུ་ཅིག་ཧ་རེ་དེ་སྐབས་ལ་ཨ་ནི་སྐབས་དེ་དུས་ཁོང་སྐྱེས་ས་དེ་གཙང་དེ་རེད། གཙང་གི་དགོན་པ་ཆེ་ཤོས་དེ་གཞིས་ཀ་བསམ་གྲུབ་རྩེ་གི་དགོན་པ་ཆེ་ཤོས་དེ་སྣར་ཐང་དགོན་པ་དེ་རེད། སྣར་ཐང་དགོན་པ་དེ་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་བཀའ་བརྒྱུད་པའི་དགོན་པ་ཆེ་ཤོས་ཅིག་ཡིན་པ་མ་ཟད། བོད་གངས་ཅན་ལྗོངས་ཀྱི་འདུལ་བའི་བསྟན་པའི་རྨང་གཞི་རྩ་བ་བཙུགས་ས་དེ་སྣར་ཐང་དགོན་པ་རེད། ད་ད་ལྟའི་བར་དུ་ང་ཚོའི་གསང་སྔགས་རྙིང་མ་དང་རི་བོ་དགེ་ལྡན་པའི་དགེ་སློང་གི་སྡོམ་པའི་གི་སྡོམ་རྒྱུན་ཁུར་ཐུབ་ས་ཡོད་ན་མེད་ན་དེ་སྣར་ཐང་ལ་ཐུག་བསྡད་རེད། སྣར་ཐང་མཁན་རབས་རིམ་བྱོན་རིམ་པས་བཞིན་དུ་གནས་བརྟན་16་གི་རྣམ་ཐར་བསྐྱང་རྒྱུ་བྱུང་བ་རེད་ཟེར་ལབ་བསྡད་ཡ་དང་། ད་ལྟའི་ང་ཚོ་གནས་བརྟན་16་གི་ཞལ་ཐང་བཞེངས་བསྡད་ཡ་དང་། གནས་བརྟན་16་གི་རྟོགས་བརྗོད་དང་པོ་བྲིས་ཡ་དང་། གནས་བརྟན་16་གི་ཆོ་ག་ཕྱག་ལེན་དང་པོ་ཁུར་ཡོང་མཁན་ཁོ་རང་མཆིམས་འཇམ་དཔལ་དབྱངས་ཟེར་མཁན་དེ་རེད། མཆིམས་ནམ་མཁའ་གྲགས་པས་རྒྱ་ནག་ནས་ཡར་དཔེ་བྱས་ནས་ཁྱེར་སླེབས་པ་རེད། བྱས་ཙང་དེ་འདྲའི་གི་རྟེན་འབྲེལ་ལ་བརྟེན་ནས་འདུལ་བའི་གི་བསྟན་པ་དང་སྡོམ་པའི་གི་རྒྱུན་ཡོད་ན་མེད་ན་དེ་སྣར་ཐང་ལ་ཡོད་རེད། འོ་འདི་སྐབས་དེ་དུས་འདུལ་བ་རྨང་གཞི་བྱས་པའི་ད་གཞུང་བཀའ་པོད་གང་ག་ལ་ཐོས་བསམ་སློབ་གཉེར་བྱེད་ས་གི་གདན་ས་ཆེ་ཤོས་ཅིག་དེ་སྣར་ཐང་དགོན་པ་རེད། དེ་ན་གྲྭ་པ་མང་པོ་ཡོད་རེད། བསྟན་པའི་སྦྱིན་བདག་ཆེན་སྦྱིན་བདག་མང་པོ་ཡོད་ཙང་ནས་སྤྲང་པོ་མང་པོ་ཡོང་གི་ཡོད་རེད། ལྟོ་སློང་མཁན། འཇམ་དབྱངས་དགེ་འདུན་གྲུབ་པ་དེ་ནང་ལ་ལྟོ་སློང་སར་འགྲོ་དུས། མུ་མཐུད་ནས་འགྲོ་དུས་དེ་ག་ལ་སྐབས་དེ་དུས་གི་ཨ་ནི་སྣར་ཐང་དགོན་པའི་གི་མཁན་པོ་སུ་རེད་ཟེར་ན། གྲུ་པ་ཤེས་རབ་ཟེར་མཁན་དེ། སྣར་ཐང་གྲུ་པ་ཤེས་རབ། བྱས་ཙང་ཁོང་གིས་ད་ཁྱོད་ག་དུས་ཡིན་ན་འདི་འདྲའི་དགེ་འདུན་པའི་ལྟོ་ཟ་བསྡད་ན་དཀའ་རེད། སྡིག་པ་ཉེས་པ་ཆེན་པོ་ཡོད་རེད། ཁྱོད་རྣམ་རིག་བཀྲ་བོ་ལོ་ཤེས་ཤེས་འདུག་ཁྱོད་རང་བསྡད་སྙིང་བྲོ་ན་དགོན་པ་ནས་བཞུགས་ཤོག་ད་ངེད་ཀྱི་དགེ་ཕྲུག་ཉར་འོང་ཟེར། འོ་འགྲིག་གི་རེད་ཟེར་ཞུས། ཞུས་ནས་ལོ་གཅིག་གཉིས་གཉིས་ཙམ་མ་གཏོགས་འགོར་ཡོད་མ་རེད། རིག་རྟགས་ཆེན་པོ་བྱས། ལག་རྩལ་ཡག་པོ་བྱས། ཨ་ནི་བྱས་ཙང་ཡི་གེ་ཡག་པོ་ཤེས་ཀྱི་ཡོད་རེད། དབུ་ཅན་དབུ་མེད་ལཉྫ་ཝརྟུ་དང་བཅས་པ་གང་ག་ཡིག་གཟུགས་ཡག་པོ་འབྲི་ཤེས་མཁན་ཆགས་རེད། ཀློག་ཡག་པོ་ཡོད་རེད། ཀློག་དག་པོ་ཡོད་རེད། དེ་ནས་ཞེ་ས་མ་ཤེས་ན་སྐུ་གི་མཆེ་བའི་ཐོག་ནས་བཤད་ན་མི་རྫིག་པོ། ཉམས་དོད་པོ་ཞེ་པོ་དེ་འདྲ་ཡོད་མཁན་རེད། གསུང་གི་ཐོག་ནས་བཤད་ན་དབྱངས་སྙན་པོ་ཞེ་པོ་ཡོད་མཁན་དེ་འདྲ་རེད། དེ་ནས་ལག་རྩལ་གྱི་ཐོག་ནས་བཤད་ན་རི་མོ་དང་ཨ་ནི་ལྷ། ཡི་གེ་ག་རེ་བྲིས་ན་དཔེ་འདྲ་པོ་ཞེ་པོ་བྲི་ཐུབ་མཁན་དེ་འདྲ་རེད། བྱས་ཙང་དེ་འདྲས་བྱས་ལོ་15 16་རེད་དུས་སྐབས་ནས་ཨ་ནི་གྲུ་པ་ཤེས་རབ་ཀྱིས་ཁོ་རང་གི་སློབ་མ་སྤུ་གུ་ཆུང་ཆུང་བརྒྱ་ཕྲག་མང་པོའི་གི་སྒང་ལ་སྤྱི་པའི་རྒན་བདག་བཟོ་འདྲ་པོ་དེ་ཁོང་བསྐོས་བྱས་དེ་ཚོ་གང་ག་གི་དགེ་རྒན་ཞུས་ནས་བསྡད་པ་རེད། དེ་ནས་ལོ་18 19་རེད་དུས་སྐབས་ལ་རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་དབུས་ལ་ད་སྐད་གྲགས་ཆེ་བའི་སྐབས་ཆགས་ཡོང་། ཆོ་འཕྲུལ་སྨོན་ལམ་ཆེན་པོ་བཙུགས། དགའ་ལྡན་རྣམ་པར་རྒྱལ་བའི་གླིང་དང་ཕྱི་ལོ་1410་གི་ལོ་དེ་འདིར་ད་སྐད་གྲགས་མཚན་སྙན་གྲགས་ཆེན་པོ་ཞེ་དྲག་ཡིན་པའི་སྐབས་རེད། བྱས་ཙང་ཁོང་གི་མཚན་སྙན་གྲགས་དེ་གོ་ནས་ད་ང་ཨ་ནི་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཇལ་ས་འགྲོ་ཞིག་དགོས་ཀྱི་འདུག་ཟེར་ཞུ་དུས་སྐབས་ལ་དྲུང་གྲགས་པ་ཤེས་རབ་ཀྱིས་འགྲིག་གི་རེད། ཡིན་ན་ཡང་ཁྱེད་རང་ད་ལྟ་བྲེལ་བ་མ་བྱེད། ད་ལྟ་ཁྱོད་རང་ལོ་19་རེད་བསྡད་འདུག་བ། ལོ་20་རེད་དུས་སྐབས་ལ་ང་ཟེར་ནས་ཁྱེད་རང་གི་དགེ་སློང་གི་སྡོམ་པ་དེ་སྒྲུབ་ནུས་སོང་། ངེད་ཀྱི་དགེ་སློང་གི་སྡོམ་པ་གི་རྒྱུན་དེ་ད་ག་ས་མ་རེད། བོད་གངས་ཅན་ལྗོངས་ཀྱི་ད་ལྟའི་སྨད་འདུལ་གྱི་བརྒྱུད་པའི་ཁུངས་འདྲ་བ་དེ་ང་ཚོའི་གདན་ས་འདི་ལ་ཐུག་བསྡད་པ་ཡིན་ཟེར་ནས་ཁྱེད་རང་འདི་གི་རྒྱུན་དེ་སྒྲུབ་འགྲོ་དགོས་རེད། དེ་ནས་ཁྱེད་རང་ཕེབས་ན་འགྲིག་གི་རེད་ཟེར། ཨ་ནི་ལོ་གཅིག་སྒུག་བྱས་ནས་ཨ་ནི་འཇམ་དགེ་འདུན་གྲུབ་པའི་དྲུང་གྲགས་པ་ཤེས་རབ་ས་ནས་དགེ་སློང་སྡོམ་པ་ཞུས་ནས་གསུངས། དེ་དེ་རིང་ཁ་སང་ང་ཚོ་གསང་སྔགས་རྙིང་མའི་གི་སྡོམ་རྒྱུན་ཡོངས་རྫོགས་ཁུངས་ཐུག་ས་དེ་དྲུང་གྲགས་པ་ཤེས་རབ་ཅིག་དེ་གི་སློབ་མ་འཇམ་དགེ་འདུན་གྲུབ་པ་ཐུག་བསྡད་པ། ཨ་ནི་རི་བོ་དགེ་ལྡན་པ་གང་གི་བརྒྱུད་པ་དེ་ཐུག་འཇམ་དགེ་འདུན་གྲུབ་པ་ས་ནས་མ་དེ་ནས་ག་རེ་ཟེར་དགོས། གནས་རྙིང་ཀུན་དགའ་བདེ་ལེགས་ཅིག་གནས་རྙིང་ཀུན་དགའ་བདེ་ལེགས་ས་ནས་འཇམ་དགེ་འདུན་རྒྱ་མཚོ་ཅིག་འོ་དེ་འདྲས་བྱས་ནས་བརྒྱུད་བྱས། ཨ་ནི་མཐའ་མ་དེ་ང་ཚོ་དེ་དགའ་ལྡན་ཁྲི་ཐོག་20་པ་ཁྲི་བདེ་བ་ཅན་པ་དགེ་ལེགས་དཔལ་བཟང་ས་མ་དུ་བརྒྱུད། ཁྲི་བདེ་བ་ཅན་པ་དགེ་ལེགས་དཔལ་བཟང་ནས་ཨ་ནི་འཇམ་བསོད་ནམས་རྒྱ་མཚོ་ས་བརྒྱུད་བྱས་ནས་དེ་ནས་མ་དགེ་ལུགས་པའི་བརྒྱུད་པ་དེ་བྱུང་བ། ཁྲི་བདེ་བ་ཅན་པ་དགེ་ལེགས་དཔལ་བཟང་ནས་དགའ་ལྡན་ཁྲི་ཐོག་25་པ་དེ་ནས་རྒྱལ་ཁོག་རྩེ་པ་ས། རྒྱལ་ཁོག་རྩེ་པ་གི་ས་ནས་དགའ་ལྡན་ཁྲི་ཐོག་35་པ་འཇམ་དབྱངས་བླ་མ་དཀོན་མཆོག་ཆོས་འཕེལ། འཇམ་དབྱངས་བླ་མ་དཀོན་མཆོག་ཆོས་འཕེལ་ས་ནས་ཨ་ནི་བློ་གསལ་གླིང་གི་སྡེ་ཁྲི་མཁན་པོ་དཀོན་མཆོག་བསྟན་འཛིན། དཀོན་མཆོག་བསྟན་འཛིན་གྱི་དྲུང་ནས་གོང་ས་ལྔ་པའི་གི་བཀའ་སློབ་གནང་བ་གཞི་བཟུང་བྱས་ནས་སྨིན་གླིང་ལོ་ཆེན་འདབ་མ་10་གི་དགེ་སློང་སྡོམ་པ་ཞུས་བྱས། ད་ལྟ་གསང་སྔགས་རྙིང་མའི་གི་དགེ་སློང་སྡོམ་པའི་རྒྱུན་ཆ་ཚང་དེ་དེ་ལ་ཐུག་དར། བྱས་ཙང་དྲུང་གྲགས་པ་ཤེས་རབ་ཀྱིས་ཁྱེད་རང་ང་ཟེར་ནས་སྡོམ་པ་སྒྲུབ་ནས་སོང་ལབ་ཡ་གི་ད་སྡོམ་པའི་གི་རྒྱུན་དེ་མཐའ་ད་ལྟ་བར་དུ་ལྷག་བསྡད་དེ་སུ་སུ་ལ་ཐུག་བསྡད་ཡོད་རེད་ཟེར་ན་འཇམ་དགེ་འདུན་གྲུབ་པ་ལ་ཐུག་དར། དེ་འདྲ་ཡིན་ཙང་ང་ཚོའི་སྔོན་གྱི་བསྟན་འཛིན་སྐྱེས་བུ་དེ་ཚོ་ཕྱི་རྒྱུད་ཁུངས་ག་རེ་ཡིན་ན་མིན་ན་ང་ཚོའི་དེ་ནས་ག་རེ་ཟེར་དབང་དང་ལུང་དང་ཁྲིད་དང་རྒྱུད་དང་མན་ངག་དེ་ཚོ་ཡར་གཏོང་ནས་འགྲོ་ཆོག་དེ་ག་ལ་དེ་ནས་གང་ག་ཕར་ཐུག་ཚུལ་དུ་སྤྱི་པ་རྐྱང་རྐྱང་ཆགས་བསྡད་འདུག་མ་གཏོགས་རྦད་དེ་ཕྱོགས་ཁ་ཁ་ཅིག་དཀར་པོ་ཡིན་ན་དཀར་གཙང་དང་སེར་པོ་ཡིན་ན་སེར་གཙང་རྐྱང་རྐྱང་ཅིག་ཡོད་མ་རེད། གང་ག་དེ་འདྲའི་ཅིག་གཅིག་གིས་གཅིག་ལ་ཕར་ཁུར་དུས་དེ་དེའི་གནས་ལུགས་དེ་བ་ཅིག་ཤེས་དགོས་ཀྱི་འདུག་ཟེར་ནས་དེ་ནས་མར་ཟིན་བྲིས་བྱས་ནས་ཅིག་ཞུས་བཞག་པ་ཡིན། བྱས་ཙང་དགུང་ལོ་20་ལ་དགེ་སློང་སྡོམ་པ་དེ་བསྒྲུབས། ཨ་ནི་དགེ་སློང་སྡོམ་པ་བསྒྲུབས་ཚར་བའི་རྗེས་ལ་རྐྱེན་གཞན་གྱིས་འོང་གི་ཁ་ཐུག་མར་ཡོང་ཐུབ་ཡོད་མ་རེད། དགུང་ལོ་25་བར་དུ་མར་སླེབས། དགུང་ལོ་25་ནས་མར་སླེབས་དུས་སྐབས་ལ་རྗེ་རིན་པོ་ཆེ་སྐུ་ཚེ་ད་སྨད་སྨད་ལ་བསུས་ཚར། ཕལ་ཆེར་དེའི་རྗེས་ལ་ལོ་ལྔ་དྲུག་མ་གཏོགས་བཞུགས་ཡོད་མ་རེད། སྐུ་ཚེ་སྨད་སྨད་ཀྱི་སློབ་མ་རེད། ཡིན་ན། མར་སླེབས་དུས་ནས་མཁས་པའི་མཚན་སྙན་ཐོབ་ཚར་རེད། གཙང་ནས་དཔལ་ལྡན་ས་སྐྱ་གི་མཁས་པ་མང་པོའི་གི་དྲུང་དང་། དེ་ནས་བཀའ་གདམས་པའི་གི་སྣར་ཐང་མཁས་པ་མང་པོའི་གི་དྲུང་ནས། རུ་སྟོན་ཤེས་བྱ་ཀུན་རིག་ལ་སོགས་པ་དེ་གའི་གི་དྲུང་ནས། དེ་ནས་མདོ་སྔགས་གཉིས་ཀ་ཐ་སྙད་རིག་གནས་དང་བཅས་པའི་གི་ཐོག་ལ་དེ་ནས་མཁས་པ་ཆེན་པོ་གི་མཚན་དེ་དེ་དུས་ནས་ཐོབ་ཚར། གཙང་ནས་མཁས་པ་ཆེན་པོའི་གི་མཚན་ཐོབ་པ་དང་དབུས་ནས་མཁས་པ་ཆེན་པོའི་གི་མཚན་ཐོབ་པ་ལ་ཁྱད་པར་ཞེ་དྲག་ཡོད་རེད། དེ་དུས་ང་ཚོས་དཔེར་ན་དབུས་ཉི་མ་ལྷ་ས་ནས་མཁས་པ་རེད་ཟེར་མཁན་དང་ཁམས་ཨ་མདོ་ཁུལ་གྱི་ས་ཆ་ཆུང་ཆུང་ཅིག་ནས་མཁས་པ་རེད་ཟེར་ཡ་ཁྱད་པར་ཡོད་པ་ནང་བཞིན། སྐབས་དེ་དུས་ང་ཚོ་མཁས་པ་སྟག་གི་ཚང་འདྲ་པོ་དང་གཟིག་གི་ཚང་འདྲ་པོ་གང་ག་དེ་གཙང་ཕྱོགས་ལ་ཡོད་རེད། བྱས་ཙང་གཙང་ནས་མཁས་པ་རེད་ལབ་དུས་སྐབས་ལ་མཁས་པ་དེ་ཚད་མཐོན་པོ་ཅིག་ངོས་འཛིན་བྱེད་དགོས། ཨོ་བྱས་ཙང་ཁོང་དེ་དུས་ནས་ད་གཙང་ནས་མཁས་པའི་གི་མིང་ཐོག་ནས་མར་སླེབས་འཇུག་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་སྐུ་མདུན་སླེབས་པའི་སྐབས་ལ་རྗེ་ཙོང་ཁ་པ་ཆེན་པོས་གི་གཞན་དང་མ་འདྲ་བའི་ཁོ་ལ་མཐོང་ཆེན་ཞེ་དྲག་གནང་བ་རེད། རྗེ་ཙོང་ཁ་པ་ཆེན་པོས་མི་ཚེ་གཅིག་ལ་ཡ་ཟས་ཤང་དང་མི་ལ་སྤྲད་ཡག་གི་སྒྲུང་དང་ལོ་རྒྱུས་ཡོད་མ་རེད། གཞན་པོས། ཨ་ནི་འཇམ་དགེ་འདུན་གྲུབ་པ་ཕེབས་འོང་དུས་སྐབས་ལ་ཁོ་རང་གི་རྒྱུན་དུ་སྐུ་ལུས་ལ་བསྣམས་བསྡད་ཡག་གི་ཤང་ཐག་དེ་གནང་བ་རེད། བྱས་ཙང་། ཨ་ནི་འཇམ་དགེ་འདུན་གྲུབ་པའི་གི་བླ་བྲང་དང་བཀྲ་ཤིས་ལྷུན་པོ་བཏབ་ནས་འདུལ་བའི་གི་བསྟན་པའི་རྨང་གཞི་ཡག་པོ་ཚུགས་ཐུབ་ཡག་གི་རྟེན་འབྲེལ་འདྲ་པོ་དེ་གང་ནས་འགོ་ཚུགས་ཀྱི་རེད་ཟེར་ན། འོ་ད་དེ་གི་རེད་ཟེར། དེ་ནས། རྗེ་ཙོང་ཁ་པ་ཆེན་པོ་ལ་ཞུས་ནས་ངེད་ཀྱི་བཀྲ་ཤིས་ལྷུན་པོ་ལ་གདན་ས་སུ་ཕྱག་རྟགས་བྲིས་ཀྱི་འདུག་ཟེར་ནས་དེ་ཚོ་ཞུས་རེད། དེ་ནས་རྗེ་ཙོང་ཁ་པ་ཆེན་པོས་འགྲིག་གི་རེད། གདན་ས་ཕྱག་བཏབ་ན་ཁྱེད་རང་དོན་ཆེན་འདུལ་བ་རྨང་གཞི་ལ་བཞག་སློབ་གཉེར་གྱི་དང་པོ་དེ་ཚད་མ་རྣམ་འགྲེལ་བྱས་ནས། ད་ཚད་མ་རྣམ་འགྲེལ་ཐོག་ལ་ཁྱོད་འགྲན་ཟླ་མེད་པའི་གདན་ས་ཞིག་བཙུགས་ཤོག་ཟེར་ནས་དེའི་ལམ་སྟོན་བྱས་པ་རེད། བྱས་ཙང་འདི་གི་བླ་བྲང་བཀྲ་ཤིས་ལྷུན་པོ་གི་ནང་ལོགས་ལ་ཚད་མ་རྣམ་འགྲེལ་ལོ་བདུན་གྱི་བལྟ་དགོས་ཡག་གི་རྒྱུ་མཚན་དེ་དེ་རེད། དེ་ནས་མར་བྱས་ཙང་ད་ཨ་ནི་རྗེ་དགེ་འདུན་གྲུབ་པའི་སྐུའི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། ཡོན་ཏན་གྱི་ཡོན་ཏན། འཕྲིན་ལས་ཀྱི་ཡོན་ཏན་དེ་ཚོ་ད་ཕྱག་འགན་འདྲ་ཚོ་ཅིག་ཞུས་ནས་དེ་ཚོ་ཕལ་ཆེར་རེད་དྲན་དགོས། སྐུའི་ཡོན་ཏན་ད་གིན་ཞུས་པ་ནང་བཞིན་གྱི་ཞེ་ས་མ་ཞུས་ན་སྤུ་གུ་ཆུང་ཆུང་གི་ནི་མི་རྫིག་པོ་དེ་རེད། ལྟ་བཟོ་དོད་པོ། དཔེ་མ་སྲིད་ཀྱི་མི་སྣང་བ་འགྲོ་པོ། དང་བ་འགྲོ་པོ། མཐོང་བ་ཙམ་གྱིས་ཁོ་དད་པ་དང་དོ་སྣང་འདྲེན་ཚུལ་ངེས། དེའི་སྒང་ལ་གྲྭ་ཆས་བྱེད་སྟངས་དེ་ཚོ་གང་ག་གཙང་མ། མི་ཁོ་བསོད་ནམས་དང་དབང་ཐང་དང་དེ་ག་རེ་སོགས་ཐུགས་བཞེད་དང་སྨོན་ལམ་གྱི་རང་དབང་མེད་ནས་མི་ཡིད་འཕྲོག་འགྲོ་མཁན་ཅིག་རེད། དེ་ནས་གསུང་གི་ཡོན་ཏན། དང་པོ་ཆོས་འཆད་དགོས་ཀྱི་ཡོད་ན། རྗེ་དགེ་འདུན་གྲུབ་པ་ས་ནས་ཆོས་ཐེངས་མ་གཅིག་ཉན་ཚར་དུས་སྐབས་ལ། དེའི་རྗེས་ལ་རྗེ་ཙོང་ཁ་པ་དེ་རྗེ་དགེ་འདུན་གྲུབ་པའི་གསུང་ཆོས་ཀྱི་འདུག་ཟེར་དུས་སྐབས་ལ་རྟ་པའི་ཉིན་ལ་གཅིག་གཉིས་ཡིན་ན་ཨ་ཚོད་བྱས་ནས་འགྲོ་བསྡད་དགོས་ཡག་གི། གསུང་དེ་ག་རེ་ཡིན་ན་དེ་ག་རེ་ཟེར་དཔེ་འཇོག་སྟངས་ཡིན་ན་རེད། དོན་དག་འགྲོ་སྟངས་ཡིན་ན་ག་རེ་གི་ཐོག་ནས་ཡིན་ན་ཕར་སེམས་པ་ལ་ཕན་པོ་དང་འཇུག་པོ་ཞེ་པོ་ཆགས་བསྡད་པ་ཡིན་ཙང་ཇི་སྲིད་དེ་འདྲ་ཡོད་རེད་ཟེར། དེ་ནས་གཉིས་པ་དེ་དེ་རེད། འཆད་རྩོད། རྩོད་པ་དེ་ཚོ་དམིགས་བསལ་གྱི་འབུར་དུ་ཐོན་ནས་ང་གིས་ཞུ་ཡ་མེད། དེ་ནས་རྩོད་པའི་ཐོག་ལ་མཁས་པ་ཡིན་པའི་དཔང་རྟགས་ག་རེ་བཟོ་ཐུབ་ཀྱི་རེད་ཟེར་ན། ཚད་མ་རྣམ་འགྲེལ་གྱི་དོན་གྱི་འགྲེལ་བ་དང་ག་རེ་ཟེར་དགོས་རེད། ཚད་མ་གི་སྤྱི་དོན་རིགས་རྒྱན་དང་དེ་ནས་ཚད་མ་རྣམ་འགྲེལ་ལེགས་པར་བཤད་པ་ཚིག་གི་འགྲེལ་བ་གཉིས་ཀ་ཆ་ཚང་ལ་དེ་ནས་བྱས་ཙང་ད་རྩོད་པའི་ཐོག་ལ་མཁས་པ་ཡིན་པ་འགྲེལ་བཤད་ང་ལ་དམིགས་བསལ་གྱི་ཡང་འབུར་དུ་ཐོན་པ་ཞུ་ཡ་གང་ཡང་མེད་དེ། དེ་ནས་གསུམ་པ་དེ་རྩོམ་པའི་ཐོག་ལ། རྩོམ་པའི་ཐོག་ལ་ཡོན་ཏན་ག་རེ་ཡོད་རེད་ཟེར་ན། ད་སྡེབ་སྦྱོར་ཡིན་ན་རེད། སྙན་ངག་ཡིན་ན་རེད། སྒྲ་ཡིན་ན་རེད། ལེགས་སྦྱར་ཡིན་ན་རེད། ད་གང་ཅིའི་ཐོག་ལ་དེ་ནས་འགྲན་ཟླ་མེད་མཁན་མཁས་པ་གཞུང་པ་ཙམ་དུ་མ་ཡིན་པ། ཨ་ནི་རྩོམ་བྲིས་ཡོང་དུས་སྐབས་ལ་མགྱོགས་པོ་ཞེ་དྲག་བྲིས་ཐུབ་མཁན། ཡིག་གཟུགས་དཔེ་མ་སྲིད་ཡག་པོ་བྲིས་ཐུབ་མཁན། སྐབས་དེ་དུས་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྒན་པ་དེ་ཚོ་ལ་དགེ་འདུན་གྲུབ་པ་དྲུང་ཡིག་རག་ཞུས་ན་གསུང་འབུམ་པོ་ཏི་གཅིག་གཉིས་བཟོ་ཡག་དཀའ་ལས་གང་ཡང་ཡོད་མ་རེད་ཟེར། མ་ཚིག་རེ་གཉིས་གསུངས་ཤག་ད་ཁོ་དོན་དག་ཧ་གོ་གི་ཡོད་རེད། དེ་ནས་མི་དཔང་པོ་ཅིག་ཁོ་རང་ཆེན་པོ་བཟོ་མཁན་དེ་རེད་མི་འདུག་མི་དྲུང་ཡིག་བྱས་ནས་མ་ཤི་ཤག་ཅག་བྲི་ཆུང་བྱས་ནས་འགྲོ་མཁན་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་ས་ནས་ད་བྲི་ཡག་གི་ཐོག་ལ་ང་ཚོས་དེའི་ཕྱིས་སུ་རྒྱ་ནག་འདྲ་ཅིག་ཡིན་ན་ཀྲོང་ཡ་ལེ་དེ་དེ་འདྲ་རེད་ཟེར་གི་འདུག་བ། བྱས་ཙང་ཚོགས་འདུ་ནང་ལ་སྐད་ཆ་ག་རེ་བཤད་ན་གང་ག་མ་ཆ་ཚང་མ་ཟེར་རིགས་ཕ་ཡ་ལ་དཀའ་ངལ་ཅི་ཡོད་མ་རེད་ཟེར། བྱས་ཙང་དེ་ནང་བཞིན་ཁོས་མ་རིག་པ་དཔེ་ཐོག་འགེལ་ཡག་གི་ལོ་ལེ་དེ་དཀའ་ལས་ཁག་ཅིག་རེད། དེ་ཁོང་ལ་དེ་གི་ལོ་ལེ་ད་དགོས་འདུག་དེ་རྫོགས་ར་ཤེས་ཡོད་མ་རེད། རྫོགས་ཡོད་མ་རེད། ཨོ་ཡ། ཨོ་ཡ། ཨོ་བྱས་ཙང་དེ་འདྲས་ཁྱོད་ང་ཏག་ཏག་བཟོ་རོགས་བྱེད་ཡ་མ་རེད། ཨོ་དེ་འདྲས་ཀྱི་ཁྱད་ཆོས་ཡོད་རེད། དེ་ནས་ཁྱད་ཆོས་དེ་དེ་གཅིག་པོ་མ་རེད། ང་ཚོའི་རྩ་ནས་མ་བྲིས་ཡ་དེ་གི་གཅིག་པོ་མ་རེད། བྲིས་ཡ་དེ་ཚོ་སྙན་ངག་གི་ལམ་ནས། སྙན་ངག་ལམ་ནས་བྲིས་ཡ་ལ། དེ་ནས་ཁོང་གིས་བྲིས་བྱུང་རྒྱུ་གི་ལེགས་བྲིས་མ་ཡོད་རེད། འདི་ཚོ་བྱས་ཙང་རྗེ་དགེ་འདུན་གྲུབ་པ་རྩོམ་རིག་མཁས་པ་ཡིན་པའི་དཔེ་མཚོན་ཡག་ཤོས་བཞག་ཡ་གཅིག་དེ་ལེགས་བྲིས་མ་དེ་བཞག་དགོས་རེད། འཇིགས་པ་བརྒྱད་དེ་སྲོག་ཆགས་དང་འདི་འདྲའི་བརྒྱད་ལ་དཔེ་ལེན་ནས་ཆ་ཚང་བྲི་སྟངས་དེ་ཚོ་གཞན་དང་མ་འདྲ་བའི་ངོས་ནས་ཁྱད་ཆོས་ཐེབས་ཡོད་རེད། དེ་ཡིན་ཙང་ནས་དགེ་ལྡན་པའི་མཁས་པའི་གི་ཁྲོད་ལ་ཁ་ཤས་ཀྱིས་བཤད་ན་མཁས་གྲུབ་དགེ་ལེགས་དཔལ་བཟང་དང་ཞང་ཞུང་ཆོས་དབང་གྲགས་པ་དེ་ཚོ་རྩོམ་རིག་མཁས་པ་རེད། ཁ་ཤས་ཀྱིས་རྗེ་དགེ་འདུན་གྲུབ་པ་མཁས་ཀྱི་རེད། ཁོང་རྣམ་པའི་ལྟ་བ་གཟིགས་སྟངས་ཁ་ཁ་རེད། རྗེ་དགེ་འདུན་གྲུབ་པ་མཁས་ཀྱི་རེད་ཟེར་བསྡད་མཁན་དེ་ཚོ་རྒྱ་གར་ལྷོ་པའི་གི་བག་ཆགས་གཞི་བཟུང་བྱས་ནས་བཤད་དེ། ཨ་ནི། ཞང་ཞུང་ཆོས་དབང་གྲགས་པ་དང་མཁས་གྲུབ་དགེ་ལེགས་དཔལ་བཟང་མཁས་ཀྱི་རེད་ཟེར་བསྡད་དེ་ཚོ་རྒྱ་གར་ཤར་པའི་ལུགས་གཞི་བཟུང་བྱས་ནས་བཤད་དེ། དེ་ནས་ལྷག་པར་དུ་སྙན་ངག་སྒྲ་རྒྱན་གྱི་ཐོག་ནས་ཨ་ནི། ཀུན་བཟང་འཁོར་ལོའི་ཟུར་རྒྱན་གྱི་སྒྲ་སྡེབ་དེ་ལོ་རྒྱུས་ཀྱི་ཐོག་ལ་དཔེ་མཚོན་དང་པོ་དྲངས་མཁན་དེ་རྗེ་དགེ་འདུན་གྲུབ་པའི་ཐུགས། འཇམ་མགོན་ས་སྐྱ་པཎྜི་ཏའི་སྐབས་ནས་བྲི་ཡག་གི་ལམ་སྟོན་ཆ་ཚང་བཟོ་ཡོད་རེད། དངོས་སུ་བྲི་མཁན་དེ་ཁོང་གི་སྐབས་ནས་གཞི་ནས་འགོ་བཙུགས་ནས་བྲིས་ཡོད་རེད། དེ་གང་གི་སྲིད་ཀྱིས་བྲིས་ཡོད་མ་རེད། དེ་མ་ཟད་ད་ལྟའི་བར་དུ་དགེ་ལྡན་པའི་ཆོ་ག་ཕྱག་ལེན་ནང་ལ་འདོན་པ་འདོན་ཡ་མང་པོ་ཅིག་དེ་འཇམ་མགོན་དགེ་འདུན་གྲུབ་པ་ཆགས་བསྡད་རེད། ཆོ་ག་ཕྱག་ལེན་ནང་ལོགས་ལ་ཨ་ནི་དམ་ཅན་ཆོས་རྒྱལ་གྱི་བསྟོད་པ་ཡིན་ནི་རེད། རྩ་མ་མགྲིན་གྱི་བསྟོད་པ་ཡིན་ནི་རེད། ད་ག་ནང་བཞིན་གྱི་ཨ་ནི་སངས་རྒྱས་ཀྱི་བསྟོད་པ་རེད། བྱང་ཆུབ་སེམས་དཔའི་བསྟོད་པ་རེད། རྗེ་བཙུན་སྒྲོལ་མའི་བསྟོད་པ་རེད། མང་ཆེ་བ་ཅིག་དེ་དགེ་འདུན་གྲུབ་པའི་གི་གསོལ་འདེབས་དེ་ཚོ་འདོན་ཡ་ཆགས་འདུག་དེ་ཆགས་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། འཇམ་མགོན་དགེ་འདུན་གྲུབ་པ་རྗེ་གི་སློབ་མའི་གི་འཛིན་གྲྭ་བར་བྱས་ན་དམའ་ཤོས་དམའ་ཤོས་རེད། རྗེ་རིན་པོ་ཆེ་སྐུ་ཚེ་སྨད་སྨད་གི་དེ་རེད། སློབ་མ་རེད། བྱས་ཙང་དེ་འདྲའི་ཆགས་དགོས་ཡ་དེ་ཁོང་གི་རྩོམ་དེ་ཚོ་སྙན་ཐག་ཆོད་ནས། ཨ་ནི་དོན་དག་ཏིག་ཙམ་སྙན་ཐག་ཆོད་ནས་བྱས་ཙང་ད་ཁོ་བཞག་བཞག་ན་མ་གཏོགས་ང་ཚོ་སློབ་ཚན་འདྲ་ཚོ་བཞག་ཡོང་དུས་སྐབས་ལ་ཨོ་འདི་བཞག་ནས་འདི་གང་ཅིག་གི་ཆ་ནས་ཚོམ་བུ་འདུག་ཟེར་བ་ནང་བཞིན་དེ་འདྲས་བྱས་བསྒྲུབས་ནས་བཞག་འཇུག་དེ་ནས་དེ་གའི་བཀའ་རྩོམ་ཐོག་ནས་བསྒྲུབས་བཞག་ཡ་མང་པོ་ལ་ནི། བཀའ་རྩོམ་དང་པོ་སྒྲུབ་མཁན་དེ་ང་ཚོ་དེ་རེད། འགྲོ་མགོན་ཆོས་རྒྱལ་འཕགས་པས་ཀྱིས་བསྒྲིགས་པ་རེད། ལོ་རྒྱུས་ཀྱི་ཐོག་ནས། ད་འདི་གི་རྒྱུན་འཛིན་བྱེད་མཁན་མང་ཤོས་འདྲ་པོ་ཅིག་དེ་རྗེ་དགེ་འདུན་གྲུབ་པ་ཡིན་གྱི་རེད། བཀའ་རྩོམ་མང་པོ་བྲིས་གནང་ཡོད། ད་དེ་འདྲ་བྱས་ནས་ཞེ་དྲག་རིང་པོ་ཆགས། དེ་ནས་འཆད་རྩོད་རྩོམ། མཁས་པའི་ཡོན་ཏན་བྱས། དེ་ནས་བཙུན་པའི་ཡོན་ཏན། བཙུན་པའི་ཡོན་ཏན་དེ་འཇམ་མགོན་དགེ་འདུན་གྲུབ་པ་དེ་ནས་དེ་རེད། རྗེ་ཙོང་ཁ་པ་ཆེན་པོས་ཐུགས་ཐག་ཉེ་པོ་ཞེ་དྲག་གནང་བྱས་ནས་ཨ་ནི་ཤོན་ཐག་གནང་ས་དེ་རེད། བྱས་ཙང་དེ་གི་ཐོག་ནས་བཙུན་པོ་ག་ཚོད་ཡིན་མིན་དང་གཅིག་བྱས། བཀྲ་ཤིས་ལྷུན་པོ་གི་གདན་སའི་ནང་ལོགས་ལ་འདུལ་བའི་གི་རྨང་གཞི་ག་ཚོད་ཅིག་བཏིང་ཡོད་པ་དེའི་ཐོག་ནས་རྗེ་དགེ་འདུན་གྲུབ་པ་དེ་ནས་བཙུན་པོ་ག་ཚོད་ཡིན་མིན་དེའི་ནང་བཞིན་དུ་ཤེས་ཐུབ། དེ་ནས་འཕྲོས་པའི་སྐབས་དེ་དུས་ཀྱི་རྗེ་དགེ་འདུན་གྲུབ་པའི་གི་ཤོན་ཐག་གྱེར་སྟངས་དང་ད་ལྟ་ང་ཚོའི་ཤོན་ཐག་གྱེར་སྟངས་དེ་གཅིག་པ་ཡིན་ས་མ་རེད། རྗེ་དགེ་འདུན་གྲུབ་པའི་དགེ་སློང་གི་སྡོམ་པའི་རྒྱུན་དེ་སྣར་ཐང་ནས་བསྒྲུབས་པ་ཡིན་ཙང་ནས་སྣར་ཐང་དེ་སྨད་འདུལ་རེད། སྨད་འདུལ་དེ་གའི་ཤོན་ཐག་གྱེར་སྟངས་དེ་ད་ལྟ་གསང་སྔགས་རྙིང་མ་གི་ཤོན་ཐག་གྱེར་སྟངས་དེ་ད་ག་རང་ཡིན་ས་རེད། དགེ་ལྡན་པའི་གི་མདོ་རྒྱུད་རྗེ་དགེ་འདུན་གྲུབ་པ་ལ་ཐུག་བསྡད་པ་ཡིན་ན་ཡང་། ལྷོ་རྒྱུད་འདྲ་པོ་དེ་འདུལ་བའི་བཤད་རྒྱུད་རྗེ་ཙོང་ཁ་པ་ལ་ཐུག་བསྡད་དུས་སྐབས་ལ་རྗེ་ཙོང་ཁ་པའི་དགེ་སློང་མདོ་རྒྱུད་དེ་པཎ་ཆེན་སྡོམ་རྒྱུན་དེ་རེད། ང་ཚོ་གཞི་འཛིན་མཁན་པོ་ནས་བརྒྱུད་བྱས་ནས་དཔལ་ལྡན་ས་སྐྱ་གི་ཤོན་ཐག་གྱེར་སྟངས་དེ་རེད། བྱས་ཙང་ཁོང་གི་མདོ་རྒྱུད་དེ་ཡིན་ཙང་དེ་ཤོན་ཐག་གཞི་བཟུང་བྱས་ནས་གྱེར་འགྲོ་དུས་དགེ་ལྡན་པའི་གང་ག་གི་རྗེ་རིན་པོ་ཆེ་རྩ་ཆེན་པོ་ཞེ་དྲག་ཡིན་ཙང་ནས་ཁོ་མདོ་རྒྱུད་དེ་གི་གཙོ་བོ་མ་བྱས་ནས་བཤད་རྒྱུད་གཙོ་བོ་བྱས་ནས་ཤོན་ཐག་གྱེར་སྟངས་དེ་འདི་ཆགས་སོང་། དེ་ངའི་ཐོག་ལ་བཤད་ན་གསང་སྔགས་རྙིང་མ་དང་དགེ་ལྡན་པ་གཉིས་ཤོན་ཐག་གྱེར་སྟངས་གཅིག་པ་ཆགས་དགོས། དེ་ནས་བཀའ་བརྒྱུད་ཡིན་ན་འབྲུག་པ་བཀའ་བརྒྱུད་ཡིན་ན་འདྲ། འབྲི་གུང་བཀའ་བརྒྱུད་ཡིན་ན་འདྲ། འདི་གའི་གང་ག་གི་དགེ་སློང་སྡོམ་པ་ཁུར་དེ་ཨ་ནི་བྱང་ཆུབ་བར་ལ་ཐུག་བསྡད་ཡོད། དེ་ནས་དཔལ་ལྡན་ས་སྐྱ་ཡིན་ན་རྡོ་རྗེ་བར་ལ་ཐུག་འདུག་དེ་གའི་གང་ག་དེ་པཎ་ཆེན་སྡོམ་རྒྱུན་ཡིན་ཙང་ནས་ཕྱོགས་མཐའ་གཅིག་ཏུ་ད་ལྟ་དཔལ་ལྡན་ས་སྐྱ་དང་འགྲོ་སྟངས་དེ་གཅིག་པ་ཆགས་དགོས། དེ་ཚོ་ཚིག་དོན་ཙམ་དུ་ཞུས་ཡོད། གང་ལྟར་དེ་ནས་བཙུན་པའི་ཡོན་ཏན་བྱས། དེ་ནས་མཁས་བཙུན་མ་རེད། ཨོ་གང་དེ་རེད། ཨ་ནི་སྐུ་བྱས་གསུང་བྱས་ད་ཅི་རེད། དེ་ཚོ་རྫོང་ལོ་གསར་དེ་བྱས། ཨོ་དེ་འདྲ་ད་དེ་བྱས། མ་རེད། ཨོ་དགོངས་དག་ངས་གི་ཚིགས་བཅད་དེ་ཚོ་ཨོ་འདི་ལ་དེ་མི་འདུག་ངས་ཁམས་པའི་ཧྲ་ཏོ་མི་འདུག་ཨོ་ཡ་དེ་ནས་བྱས་ཙང་ཚིགས་བཅད་དང་པོ་དེ་ལ་ངས་སྡོམ་ཚིག་ཟེར་གྱི། ཨོ་ད་ལྟ་ངས་སྐྱོག་ལོ་ཤང་འགྲོ་འདུག་ཚིགས་བཅད་དང་པོ་དེ་ལ་སྡོམ་ཚིག་སྦྱར་ནས་བཤད་ན། དང་པོ་འཁྲུལ་དུས་སྐབས་ལ་ཇག་པའི་དགོས་འདོད་ཕུང་འཇུག་གི་སྤྲང་རྐུ་སྤྲང་ཕྲུག་ཅིག་རེད། རབ་ཏུ་ལུས་འཚོ་ནས་ཨ་ནི་རྫི་བོ་འགྲོ་མཁན་གྱི་ཅིག་རེད། མཐའ་མ་དེ་གནས་ལྔ་རིག་པའི་པཎྜི་ཏ་ཆགས་སོང་། འདི་ང་ཚོ་དུས་རབས་15་པའི་ནང་ལོགས་ཀྱི་བོད་གངས་ཅན་གྱི་ལོ་རྒྱུས་ཀྱི་ཐོག་ལ་ཨམ་བན་ཀ་ཅིག་རེད་ལབ་ཆོག་གི་རེད། སྒྲ་སྒྲ་ཨམ་བན་ཀ་དང་ཁོང་གཉིས་མི་ཚེ་འགྲོ་སྟངས་དེ་གཅིག་པ་ཆགས་ཡོད་རེད། བྱས་ཙང་ང་ཚོའི་བོད་ཀྱི་ལོ་རྒྱུས་ལ་ཕྱོགས་སྡོམ་རྒྱག་མཁན་དང་འགྲེལ་བརྗོད་རྒྱག་སྟངས་མེད་པ་ཡིན་ཙང་དེ་འདྲའི་འགྲེལ་བརྗོད་ཟེར་མཁན་ཡོད་མ་རེད། ཨམ་བན་ཀ་ལ་འགྲེལ་བརྗོད་རིང་པོ་ཞེ་དྲག་ཡོད་རེད། བྱས་ཙང་ང་ཚོ་དུས་རབས་15་པའི་བོད་ཀྱི་ཨམ་བན་ཀ་རེད་ལབ་ན་ཆོག་གི་རེད། ཨམ་བན་ཀ་ཡིན་སྟངས་དང་པོ། ཨ་ནི་ཇག་པའི་དགོས་འདོད་ཕོག་ཨ་ནི་རབ་ལུས་འཚོ་ཟེར། མཐའ་མ་ག་འདྲ་ཆགས་སོང་ལེ་རེད་ཟེར་ན། གདན་ས་གཅིག་གི་བདག་པོ་ཆགས་པ་ལ་བོད་མི་རིགས་ཀྱི་ཚེ་བླ་སྲོག་གསུམ་མི་རྒྱུད་ཟོག་གསུམ་བླ་སྙིང་བྲང་གསུམ་ཡོངས་སུ་རྫོགས་པའི་གི་ད་ཆོས་སྲིད་གཉིས་ཀའི་གི་བླ་ན་མེད་པའི་དབུ་ཁྲིད་ཆགས་སོང་། ད་དུང་ཨམ་བན་ཀ་ལས་ཀྱང་ད་དུང་ཚད་ལས་བརྒལ་གི་རེད། ཨོ་དེ་རེད་དེ་རེད། དེ་ནས་ཁོང་གིས་ཕྱག་བཏབ་ཡག་གི་བཀྲ་ཤིས་ལྷུན་པོ་དེ་ལ་སྡོམ་ཚིག་སྐད་བརྗོད་ན། བློ་བཟང་པོ་བློ་བཟང་གྲགས་པ་ཡིས། ཆོས་ཟབ་མོ་དོན་ཆེན་འཛིན་པ་ཡི། བཀྲ་ཤིས་པའི་བཀྲ་ཤིས་ལྷུན་པོ་ཆེ། དེ་འདྲ་བ་དེ་འདྲ་དགེ་འདུན་གྲུབ་པའི་ཞིང་ཡིན་ཟེར། བློ་བཟང་པོ་བློ་བཟང་གྲགས་པ་གིས་ཨ་ནི་ག་རེ་ཟེར་དགོས་རེད། ལམ་སྟོན་གནང་བ་རེད། ཆོས་ཟབ་མོ་ཨ་ནི་དགེ་ལྡན་པའི་གི་མདོ་སྔགས་རིག་གནས་དང་བཅས་པ་གང་ག་འཛིན་སྐྱོང་བྱེད་ས་དེ་རྒྱག་པ་རེད། མིང་ལ་བཀྲ་ཤིས་ལྷུན་པོ་བཏགས་པ་རེད། བཀྲ་ཤིས་ལྷུན་པོ་བཏགས་ཡས་དེ་དགོངས་དག་ངས་མིང་བཏགས་དགོས་རྒྱུ་མཚན་དེ་བརྗེད་ཤག་བཀྲ་ཤིས་ལྷུན་པོ་དང་པོ་གི་དགོན་པ་ལ་དམིགས་བསལ་གྱི་མིང་ཟིག་ཡོད་མ་རེད། ཉང་ཆུ་གི་ལྷོ་ཕྱོགས་ལ་ཡོད་ས་ནས་ལ་དེ་ནས་ཆུ་ལྷོ་གྲྭ་ཚང་ལབ་དགོས་རེད། ཆུ་གི་ལྷོ་ཕྱོགས་ཡོད་ས་ནས། དེ་ནས་ཐེངས་གཅིག་ལ་ཨ་ནི་མཁའ་འགྲོ་མའི་ལུང་བསྟན་ཡིན་ཟེར་མཁན་ཅིག་ཉམས་སྣང་བྱུང་བ་རེད། དེ་ནང་ལ་དགོན་པའི་མིང་ལ་བཀྲ་ཤིས་ལྷུན་པོ་ཐོགས་ཟེར་མཁན་སྐད་ཅིག་གོ་བ་རེད། ཨ་ནི་བྱས་ཙང་དེ་ནས་བཟུང་སྟེ་ཁོང་གིས་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོ་གར་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བ་ཟེར་མཁན་མིང་དེ་བཏགས་པ་རེད། དེ་བཀྲ་ཤིས་ལྷུན་པོ་ཟེར་ཡ་དེ་མཁའ་འགྲོ་གིས་གནང་བའི་མིང་ཡིན། གཞན་པའི་དེ་ཚོ་ཁོ་རང་གིས་ཡར་བཏགས་པའི་མིང་ཡིན་ཟེར། ཨ་ནི་ཁོ་རང་གི་མཚན་དེ་ངས་ད་གིན་བཤད་ཡ་བརྗེད་ཟེར། བྱས་ཙང་དགེ་འདུན་གྲུབ་པ་ལབ་ཡ་དེ་དེ་རེད། རྗེ་གྲུབ་པ་ཤེས་རབ་ཀྱིས་ཁོང་ལ་དགེ་སློང་གི་སྡོམ་པ་གནང་བའི་སྐབས་ལ་ཨ་ནི་དགེ་འདུན་གྲུབ་པ་ཟེར་ནས་མིང་བཏགས་པ་རེད། དེའི་རྗེས་ལ་དེ་ནས་གནས་རྙིང་ཀུན་དགའ་བདེ་ལེགས་ཀྱིས་ཁོང་ལ་ཨ་ནི་འཇང་དགེ་འདུན་རྒྱ་མཚོ་ལ་དགེ་སློང་སྡོམ་པ་གནང་དུས་སྐབས་ལ་ཨ་ནི་ངེད་ཀྱི་ག་རེ་ཟེར། མཁན་པོའི་ཡང་སྲིད་ཡིན་ཙང་ནི་དེ་གི་མིང་དེ་ཁྱོད་རང་ལ་ཆ་ཤས་ཅིག་དགོས་ཀྱི་རེད་ཟེར་ནས་དགེ་འདུན་གྲུབ་པའི་གི་མིང་དེ་མར་ཁྱེར་བྱས་ནས་དགེ་འདུན་རྒྱ་མཚོ་ཟེར་ནས་མགོ་དེ་བརྒྱབ་པ་རེད། ཨ་ནི་དགེ་འདུན་རྒྱ་མཚོའི་ཡང་སྲིད་གསུམ་པ་པཎ་ཆེན་མ་འདི་འཇང་བསོད་ནམས་རྒྱ་མཚོ་འཁྲུངས་དུས་སྐབས་ལ་སྐབས་དེ་དུས་དགེ་ལྡན་པའི་ནང་ལོགས་ནས་མཛད་པ་འཕྲིན་ལས་རྒྱས་ཤོས་འདི་ད་དེ་འཇང་དགེ་འདུན་རྒྱ་མཚོ་གི་སློབ་མ་ཡིན་མཁན་གཙོ་བོ་དེ་པཎ་ཆེན་བསོད་ནམས་གྲགས་པ་ཆགས་འདུག་བྱས་ཙང་། པཎ་ཆེན་བསོད་ནམས་གྲགས་པ་ཆགས་དུས་དེ་སྐབས་ལ་འཇང་བསོད་ནམས་རྒྱ་མཚོ་གིས་དེའི་དྲུང་ནས་དགེ་བསྙེན་གྱི་སྡོམ་པ་བསྒྲུབས། དགེ་ཚུལ་གྱི་སྡོམ་པ་དེ་ཚོ་བསྒྲུབས་པ་རེད། དེ་བསྒྲུབས་དུས་བྱས་ཙང་ད་འཇང་ག་རེ་ཟེར་དགོས་རེད། པཎ་ཆེན་བསོད་ནམས་གྲགས་པ་གིས་ཁོ་རང་གི་མཚན་དང་ཨ་ནི་འཇང་གོང་མའི་གི་མཚན་གཉིས་མཉམ་དུ་འདྲེས་བྱས་ནས་ཁོ་རང་དགེ་ཚུལ་གྱི་མཁན་པོ་ཡིན་ཙང་ནི་བསོད་ནམས་ཟེར་མཁན་མིང་དེ་ཕར་སྦྱར། སྐུ་གོང་མའི་གི་མིང་ལ་ག་རེ་ཟེར་དགོས་རེད། དགེ་འདུན་རྒྱ་མཚོ་ཟེར་ཡས་རྒྱ་མཚོ་དེ་ཚུར་བཞག་ནས་བསོད་ནམས་རྒྱ་མཚོ་ཟེར་ཡས་ཀྱི་མིང་དེ་དེ་འདྲ་བྱས་ནས་བྱུང་བ་རེད། དེ་ནས་བཟུང་སྟེ་ད་དེ་ནས་མར་ལ་དེ་ནས་ག་རེ་ཟེར་དགོས་རེད། དགའ་ལྡན་ཁྲི་པ་གཅིག་གི་འཇང་ཡོན་ཏན་རྒྱ་མཚོ་གི་སྐབས་སུ་དེ་ནས་ཁོང་གི་མཚན་ལ་ཡིན་གཅིག་མིན་གཅིག་ཡོན་ཏན་རྒྱ་མཚོ་བྱས་ནས་ཐོགས། ད་ལྟ་དགའ་ལྡན་པའི་གི་ནང་ལོགས་ནས་ཆེ་མགོ་འདྲ་པོ་དེ་ངས་རེད། ང་རང་རང་གི་ཐག་བཅད་ཡིན་ཟེར་ནས་མཚན་ལ་ཡོན་ཏན་རྒྱ་མཚོ་ཟེར་བཏགས་དགོས་ཀྱི་རེད་ཟེར་ནས་བཏགས། ད་དེ་ནས་བཟུང་བ་རྒྱ་མཚོ་ཟེར་མཁན་དེ་མུ་མཐུད་ནས་བཏགས་དགོས་ཡ་གི་རྒྱུ་རྐྱེན་གཅིག་དེ་བྱས། ལྷག་པར་དུ་སོག་པོ་གི་ཁོང་ལ་ཡ་ཨ་ནི་ཏཱ་ལའི་ཟེར་མཁན་གྱི་མཚན་དེ་སྤྲད་པ་རེད། ཏཱ་ལའི་བླ་མ་ཟེར། ཏཱ་ལའི་ཟེར་མཁན་དེ་སོག་པོ་གི་བོད་སྐད་དུ་ཚུར་བསྒྱུར་བཞག་ན་རྒྱ་མཚོ་རེད། རྒྱ་མཚོ་བླ་མ་ཟེར་མཁན་དེ་མཚན་སྤྲད་ཚར་དུས་སྐབས་དེའི་མཚན་དེ་ད་ཡོ་ཅོག་མ་འགྲོ་བའི་ཆེད་དུ་ད་མུ་མཐུད་ནས་ཨ་ནི་འཇང་དགེ་འདུན་གྲུབ་པ་ནས་རིམ་པས་བཞིན་དུ་ཨ་ནི་ག་རེ་ཟེར་དགོས་རེད། དེ་ནས་རྒྱ་མཚོ་རྒྱ་མཚོ་ཟེར་ཏེ་དུས་སུ་བྱས་ནས་བཏགས་པ་རེད། ཨོ་ཡ། སྐར་མ་7། ཨོ་ཡ། སྐར་མ་7་ཐམ་པ་ཐེབས་པ་ཕུལ་ཡིན་ལ། ཨོ་བྱས་ཙང་དེ་འདྲས་བྱས་ནས་བྱུང་བ་རེད་ཟེར་ཡེ་ཤེས། དེ་ནས། ལགས་སོ། ཨོ་ལགས་སོ། ཨོ་ཡ། རྒན་ཚར་བ། ཚར་ཡ་ཆེད་དུ་མེད་ད་དེ་ཚར། ད་རྒན་ཨོ་ལགས་ད་ད་གིན་ཞུས་པ་ནང་བཞིན་རེད། ལྕགས་ཁྲ་ནང་གི་བལ་དང་གཅིག་པ་རེད། རྫོགས་ཡ་ཡོད་མ་རེད། ད་འདི་བྱེད་དུས་ད་ལྟ་སྐར་མ་7་བརྒལ་ཐེབས་པ་ཕུལ་ན་ཕུལ་ཡིན། ཨོ་ད་ད་ལྟ་འདི་ནས་མ་དེ་ནས་ད་ཁྱེད་རྣམ་པ་ལ་ཡང་དྲི་བ་གི་གོ་སྐབས། ད་གིན་ངས་ཞུས་སོང་བ་དེ་རྒན་གྱིས་མ་འདྲ་བྱས་ནས་གསུང་ཡ་ཡོད། ཨ་ནི་གསུང་ཡ་ཡོད་མེད་དེ་མཁྱེན་སོང་ལ། ཨོ་ད་འདི་བྱེད་དུས་ཙ་ནས་དེ་ནས་ཚང་མས་དྲི་བ་གནང་རོགས་གནང་། ཨོ་རྒན་ལགས་ལ་དངོས་གནས་དྲང་གནས་ལོ་རྒྱུས་དེ་ཚོ་ཉན་སྙིང་བྲོ་བ་རེ་ཞིག་འདུག་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དེ་འདྲ་རྒན་ལགས་ཀྱིས་ཤམ་ཐབས་གོན་སྟངས་དེ་ལ་གཅིག་གསུངས་སོང་། འདི་ད་ལྟ་བོད་ལ་ས་སྐྱ་ལ་ཡིན་ན། ད་ལྟ་བཀྲ་ཤིས་ལྷུན་པོ་དང་གཅིག་པ་རེད། དེང་སང་རྙིང་མ་གི་རྒྱ་གར་ལ་མཆོད་ཡ་དེ་གཅིག་པ་ཡིན་པ་ལ་རྒྱབ་ལོགས་དེ་ལ་བུ་མོ་འདྲ་བོ་མ་ཆགས་ཡ་ཚུར་གཉིས་བསྒྲིགས་བཞག་གི་རེད། བུ་མོའི་ཕྱུ་པ་དེ་ཚོ་ཚུར་གཅིག་བསྒྲིགས་ཀྱི་འདུག་གྲྭ་པ་དེ་ཚོས་གྲྭ་པ་ཏོག་ཙམ་ཀྲོག་ཀྲོག་དེ་ཚོས་ཕྱོགས་གཅིག་ལ་ཚུར་གསུམ་བྱས་ཚུར་གཅིག་ལ་གཉིས་བསྒྲིགས་ནས་ལྔ་བསྒྲིགས་བཞག་གི་རེད། མ་འོ་གང་ལྟར་དེ་འདྲ་རྙིང་མ་བའི་གོན་སྟངས་དེ་གཅིག་པ་གཅིག་རྐྱང་གོན་གྱི་རེད། ས་སྐྱ་ལ་ཆ་བཞག་ན་གདན་ས་ལྷ་ཁང་ཆེན་མོ་རང་ད་ག་རང་མཆོད་ཀྱི་རེད། བྱས་ཙང་འདི་ངས་རྒན་ལགས་ལ་བཀའ་འདྲི་ཞུ་ཡས་དེ། སྤྱིར་བཏང་འདུལ་བའི་ནང་ལ་ཤམ་ཐབས་ཟླུམ་པོར་བགོ་བར་བྱའོ་ཟེར་གྱི་ཚིག་ཅིག་ངས་སྔ་མོ་འདུལ་བའི་ནང་ལ་སྦྱངས་མྱོང་། བྱས་ཙང་དེ་ཟླུམ་པོར་བགོ་ཟེར་དུས་ཙམ་པ་ད་ལྟ་ང་ཚོ་གི་རི་བོ་དགེ་ལྡན་པའི་ཕྱོགས་དང་དེང་སང་རྒྱ་གར་ལ་ས་སྐྱ་པ་བཀའ་བརྒྱུད་པའི་མཆོད་སྟངས་དེ་ཏོག་ཙམ་ཉེ་ཡ་རེད་འདུག་བྱས་ཙང་རྒན་ལགས་ཀྱིས་འདི་ད་ལྟ་སྟོད་ཐུང་སྨད་ཐུང་གི་ཁུངས་འདྲ་བོ་ཅིག་ད་ལྟ་དཔེར་ན་རི་བོ་དགེ་ལྡན་པའི་ཕྱོགས་དང་དེང་སང་གསང་སྔགས་རྙིང་མ་བའི་ཕྱོགས་ཀྱི་གོན་སྟངས་དེ་ལ་ཁུངས་འདྲ་བོ་ཅིག་གང་ཡིག་ཆ་འདྲ་བོ་ཅིག་གང་ཡོད་རེད་པས་ཟེར་དེ་བཀའ་འདྲི་ཞུ་ཡ་ཡིན། ཨོ་དེ་འདྲས་ཁྱེད་ནས་མཐོང་མྱོང་མེད། དགོངས་དག་ཁྱེད་ནས་མཐོང་མྱོང་མེད། ལགས་སོ། རྒན་བེ་རུ་ལགས་ད་དྲི་བ་ཅིག་ཞུ་ཡས་འདུག་ད་ལྟ་བཀྲ་ཤིས་ལྷུན་པོ་ལ་ང་ཚོ་ནང་སློབ་སྦྱོང་ཟིན་ཚར་བའི་གི་མཇུག་ལ་དེ་ལྟ་དེ་ང་ཚོ་དགེ་བཤེས་ཀྱི་ཚོད་དུ་བཀའ་བཀྱོན་བཀའ་བཀྱོན་ཟེར་ན་མཚན་རྟགས་གནང་གི་འདུག་ག་ང་ཚོ་ནང་དགོན་པ་གྲྭ་ཚང་གཞན་དག་ཏུ་མང་པོ་ཞིག་ན་ནི་དགེ་བཤེས་དགེ་བཤེས་ཟེར་གནང་སྟེ་བཀྲ་ཤིས་ལྷུན་པོ་དེ་དམིགས་བསལ་གྱི་བཀའ་བཀྱོན་བཀའ་བཀྱོན་ཟེར་མིང་གནང་གི་འདུག་ག་དེ་བཀའ་བཀྱོན་བཀའ་བཀྱོན་ཟེར་མིང་མཚན་རྟགས་གནང་སྟངས་འདྲ་ག་འདྲ་ཅིག་བརྒྱུད་རིམ་འགྲོ་ཡོད་ན་དྲན་སོང་། ང་ཚོ་ལ་བླ་མ་བཀའ་བཅུ་པ་ལབ་ཀྱི་འདུག་བཀའ་བཞི་པ་ལབ་ཀྱི་འདུག་ཡང་བོན་པོའི་སྤྱི་ཚོགས་ནང་ལོགས་ལ་ནི་བཀའ་ཆེན་དང་བཀའ་ཆུང་ཟེར་བརྩི་ཡས་འདུག་དེ་དག་ཆ་བྲིས་དུས་དེ་ད་འོ་ཀ་ཀ་བྲིས་འདུག་ཡང་ཕ་གི་ནང་ལ་གཞུང་སྣ་ཁ་མི་འདྲ་བ་ཨ་ནི་10། ཀ་འགྲོ་ཞིང་སྡེ་ཚན་མི་འདྲ་བ་10་ཟེར་ཀ་འགྲོ་ཞིང་དེ་འདྲ་ཟེར་འགྲེལ་བཤད་རྒྱག་དེ་ཀ་ཀ་ལབ་དེ་དག་དེ་བཀའ་བཞི་པ་ལབ་དེ་བཀའ་བཅུ་པ་ལབ་བཀའ་ཆེན་མ་ལབ་འདུག་ཡང་སྨན་གྱི་གཞུང་དེ་ཚོ་ནང་ལོགས་ལ་ཡང་བཀའ་བཅུ་པ་རེད་ལབ་ཡང་དེ་ཚང་ཡོང་གི་འདུག་ཨ། དེ་ཚོ་འཁྲུལ་གཞི་འགྲོ་ག་འདྲ་ག་འདྲ་ཡིན་ན་རྒན་དེ་འགྲེལ་བཤད་གསལ་པོ་བྱས་ཙང་ང་དཔེ་འཁྲུག་བསྡད་ཡོད། ཨོ་ཐུགས་རྗེ་ཆེ། དེ་བཀའ་བཞི་དང་བཀའ་བཅུ་ཟེར་མཁན་དང་བཀའ་ཆེན་ཟེར་མཁན་བཀའ་དེ་དང་པོ་ཞུ་ས་དེ་བཀྲ་ཤིས་ལྷུན་པོ་ཡིན་ས་མ་རེད། དེ་བཀའ་གདམས་པའི་གི་བཀའ་དང་དཔལ་ལྡན་ས་སྐྱ་དང་བཀའ་གདམས་པའི་བཀའ་ནས་ཡོང་རྒྱུ་ཅིག་ཅི་རེད་ཟེར་ན་ཆོས་ར་ཆེན་པོ་བདེ་བ་ཅན་ལ་དེ་སྔའི་རབ་འབྱམས་པའི་དམ་བཅའ་བཞག་པའི་སྐབས་སུ། ག་རེ་ཟེར་དགོས་རེད། བཀའ་བཞི་ཟེར་མཁན་དང་བཀའ་བཅུ་ཟེར་མཁན་དེ་ཚོ་ཡོང་འདུག་དེ་དཀའ་བ་དེ་ཅི་བྱས་ན་དེ་ཡིན་ས་རེད། དཀའ་བ་སྤྱད་ཡ། ཕར་ཕྱིན་ལ་དཀའ་བ་སྤྱད་པའི་གི་གྲུབ་འབྲས། དབུ་མ་ལ་དཀའ་བ་སྤྱད་པའི་གྲུབ་འབྲས། འདུལ་བ་ལ་དཀའ་བ་སྤྱད་པའི་གྲུབ་འབྲས་ཟེར་ནས་བཀའ་ཟེར་མཁན་དེའི་བཟོ་འདྲ་ཅིག་ཡིན་ས་རེད་བ། དེ་དཀའ་བ་སྤྱད་པ་ཟེར་ན་བརྩོན་འགྲུས་བརྩམས་པ་ཟེར་ན་འབད་རྩོལ་བྱས་པ་ཟེར་ན་བློ་སྦྱོང་བྱས་པ་ཟེར་ན་དེ་ཚོ་འདྲ་མིང་གི་རྣམ་གྲངས་ཀྱི་བཟོ་འདྲ་ཁོ་དོན་དག་གི་ཐོག་ནས་བཤད་ན་མིང་གི་རྣམ་གྲངས་འདྲ་ཞིག་ཆགས་འགྲོ་གི་ས་རེད། དཀའ་ཆེན་ཟེར་དུས་སྐབས་ལ་དཀའ་བ་ཆེན་པོ་སྤྱད་པའི་གི་མཇུག་འབྲས་ཀྱི་བཟོ་འདྲ་པོ་ཅིག་དགེ་བཤེས་ཟེར་ན་མཇུག་འབྲས་ཁོ་རང་གི་མིང་བཏགས་ཡོད། དཀའ་ཆེན་ཟེར་ན་མཇུག་འབྲས་དེ་གི་རྒྱུ་དེ་མིང་བཏགས་ཡོད་ཟེར་རེད་གོ། བསམ་པ་འདྲ་ཅིག་ཚོགས་འདུག་དེ་བྱས། དགེ་བཤེས་ལགས། ང་པད་མ། དགེ་བཤེས་ལགས་ད་ངས་ཕལ་ཆེར་གོ་ནོར་ཐེབས་ཡོད་ན་ནི་ང་དགོངས་དག་ཞུ་གི། དགེ་བཤེས་ལགས་ཀྱིས་བཀྲ་ཤིས་ལྷུན་པོ་གི་མིང་ཐོབ་སྟངས་འདི་ལ་ཨ་ནི་ཕལ་ཆེར་ལྷ་མོ་གཅིག་གིས་ཨ་ནི་ཁ་ཟས་ད་ལུང་བསྟན་གནང་བ་དང་ཨ་ནི་འདི་འདྲ་ཅིག་ཐོག་ནས་སུ་ནི་བཀྲ་ཤིས་ལྷུན་པོ་ཟེར་ནི་ལྷ་མོ་འདི་གི་མཚན་ལ་རེད་བ། ལྷ་མོ་ནི་ལྷ་མོ་ཡིན་ན་ཨ་ནི་བཀྲ་ཤིས་ལྷུན་པོ་འདི་མཚན་འདི་བཀྲ་ཤིས་ལྷུན་མོ་ཟེར་ནས་མོ་བཏགས་པ་སོགས་རེད་བ། བཀྲ་ཤིས་ལྷུན་པོ་ག་ལ་ཡིན་ན། རེད་མི་འདུག་དེ། མིང་དེ་བཏགས་དགོས་ཟེར་ཏེ་ལྷ་མོ་དེ་གི་མིང་བཏགས་པ་མ་གཏོགས་ཁོར། མིང་བཏགས་ས་དེ་ལྷ་མོ་ཡིན་ས་མོ་ཡིན་ས་མ་རེད་གོ། དེ་ཡིན་ས་རེད་གོ་ནི། དཔལ་ལྡན་ལྷ་མོ་ཟེར་དེ་ང་ཚོ་ལོ་རྒྱུས་ཐོག་ལ་འཇམ་དབྱངས་དགེ་འདུན་གྲུབ་པ་དང་དཔལ་ལྡན་ལྷ་མོ་གི་བར་གྱི་འབྲེལ་བའི་གི་བརྒྱུད་རིམ་འདྲ་པོ་དེ་དེ་ཡིན་ས་རེད། དེའི་ཕྱིས་སུ་ད་དགའ་ལྡན་ཕོ་བྲང་བཙུགས་ནས་དགའ་ལྡན་ཕོ་བྲང་གི་སྲུང་མ་དམར་ནག་ང་ཚོའི་གཞུང་འབྲེལ་གྱི་སྲུང་མ་ཆགས་པའི་བརྒྱུད་རིམ་དེ་བྱས་ས་འགོ་བཙུགས་ས་བཀྲ་ཤིས་ལྷུན་པོ་ཟེར་ཡ་གི་མིང་དེ་གནང་མཁན་དཔལ་ལྡན་ལྷ་མོ་ནས་གནང་འདུག་བྱས་ས་འཇམ་དབྱངས་སྐུ་ཕྲེང་དང་པོ་གི་སྐབས་དང་དཔལ་ལྡན་ལྷ་མོ་གཉིས་དམིགས་བསལ་གྱི་འབྲེལ་བ་དམ་པོ་ཞུ་ས་གི་བརྒྱུད་རིམ་དེ་དེ་ཡིན་ས་རེད། རྒན་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི། ང་ཅིག་དྲི་བ་དེ་ག་རེ་ལབ་ན། དྲི་བ་དང་པོ་དེ་ག་རེ་ལབ་ན། ང་ཚོ་གོང་ས་མཆོག་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་ལབ་ཀྱི་འདུག་དེ་ཡིན་ཚུལ་ག་འདྲ་ཡིན་ན་དེ་གཅིག་བྱས། གཉིས་པ་དེ་ག་རེ་ལབ་ན། ད་ལྟ། གཉིས་པ་དེ་ག་རེ་ལབ་ན་ང་ཚོ། ད་ལྟ་རང་རྒན་ལགས་རང་གིས་ད་ལྟ་གསུང་དེ་ལ་ང་ཚོ་ད་ལྟ་སྐུ་ཕྲེང་དགེ་འདུན་གྲུབ་པ་དེ། འཆད་རྩོད་རྩོམ་གསུམ་དེ་མཁས་པ་ཆགས་དགོས་དེ། ད། ག་རེ་ལབ་དགོས་རེད། བག་ཆགས་གཅིག་ལ་བརྟེན་ནས་ཆགས་པ་རེད། འདི་འདྲ་བོ་གོ་སོང་ར། དེ་ཡིན་དུས་འདི། སུའི་བག་ཆགས་ལ་བརྟེན་ནས་ཆགས་པ་རེད། དེ་གཅིག་བྱས། ཨོ་ཡ་དེ་བཞིན་ཨ་ནི་དྲི་བ་དང་པོ་དེ་འཇམ་མགོན་དགེ་འདུན་གྲུབ་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་ཟེར་ཡ་དེ་ཚོ་ཁུངས་འདྲ་ལུང་འདྲ་ག་རེ་རེད་ཟེར། དེ་ཁུངས་ཡོད་ལུང་ཡོད་འདྲ་མེད་ན་དེ་དེ་རེད་ཤག་བཀའ་གདམས་ཕ་ཆོས་དང་། བཀའ་གདམས་བུ་ཆོས་ཟེར་ནས་ཀླད་པོ་ཆུ་ཚོད་གཉིས་དེ་ངས་འདྲ་བྱས་ནས་ད་པོ་ཏི་ཆུ་ཚོད་གཉིས་དེ་རིང་ཁ་སང་ཀམ་པུ་ཊར་ནས་ཡ་ཡི་གེ་ཆུང་ཆུང་ཚོ་བླུགས་ཡོད་དེ་ག་ལ་ལྡེབ་མཐུག་པོ་གཉིས་ཡོད་ལ། དེ་ནང་ནས་བཀའ་གདམས་བུ་ཆོས་ཟེར་མཁན་དེ་འབྲོམ་སྟོན་པའི་གི་རྣམ་ཐར་རེད། ཨ་ནི་མཉམ་མེད་ཇོ་བོ་རྗེ་གིས་གསུངས་ནས་དེ་ཁྱེད་རང་སྐྱེ་བ་སྔ་མ་འདི་འདྲ་འདི་འདྲ་འདི་འདྲ་བྱུང་ནས་བྱུང་པ་རེད་ཟེར་ནས་གསུངས་བྱུང་རྒྱུ་དེ་པོ་ཏི་ཆེན་པོ་གཅིག་ལ། དེའི་ནང་ལོགས་ལ་འབྲོམ་སྟོན་པ་རྒྱ་གར་ལུང་པའི་ནང་ལོགས་ལ་རྒྱལ་སྲས་རྒྱལ་བའི་སྲས་དང་པཎྜི་ཏ་འདི་འདྲས་ཀྱི་སྐྱེ་བ་བཞེས་བྱུང་རྒྱུ། རྒྱལ་པོ་རྐྱང་རྐྱང་འདི་འདྲས་སྐྱེ་བ་བཞེས་བྱུང་རྒྱུ་གི་ཨ་ནི་སྐྱེས་རབས་38་ཟེར་དེ་ནང་ལ་གདོང་ཡོད་ས་རེད། དེ་ནས་བོད་གངས་ཅན་གྱི་ལྗོངས་ལ་ཡང་སྲོང་བཙན་སྒམ་པོ་ལ་སོགས་གཉའ་ཁྲི་བཙན་པོ་འདི་སྲོང་བཙན་སྒམ་པོ་ལ་སོགས་པའི་བསམ་བཞིན་དུ་སྐྱེ་བ་ལེན་པའི་ཨ་ནི་ག་རེ་ཟ་རྒྱལ་པོ་མང་པོ་ཅིག་བྱུང་བ་ལ། དེའི་རྗེས་ལ་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་སོགས་པ་བསམ་བཞིན་དུ་ད་ཆོས་སྲིད་གཉིས་ཀ་བཟུང་མཁན་དང་དེ་ནས་ལོ་ཙཱ་བ་འདི་འདྲ་ཅིག་གི་མང་པོ་སྐྱེ་བ་བཞེས་ཡོད་རེད། དེ་ཚོ་གང་ག་གི་མཆེད་ཁུངས་འདྲ་སུ་རེད་ཟེར་ན་ཨ་ནི་སྤྱན་རས་གཟིགས་རེད། ད་མགོ་ལ་དེ་གི་སྒྲུང་དེ་ཚོ་བང་རིམ་སྒྲིག་སྟངས་སྙིང་རྗེ་པོ་འགྲོ། སྤྱན་རས་གཟིགས་ཀྱིས་ད་མ་འོངས་པ་ན་ངེད་ཀྱི་ཨ་ནི་སངས་རྒྱས་བསྟན་པ་སྤེལ་འགྲོ་བའི་བདེ་སྐྱིད་སྒྲུབ་དགོས་ན་ག་པར་འགྲོ་ན་དགའ་ས་རེད། ད་དེ་ག་ལ་དེ་ནས་འཛམ་བུ་གླིང་གི་ནང་ནས་ཕར་ས་ཆ་སྡུག་ཤོས་དང་ད་ནི་མི་མུ་གེ་འགྲོ་བ་སྡུག་ཤོས་དེ་བོད་གངས་ཅན་ཆགས་བསྡད་པ་ཡིན་ཙང་ནས་ཨ་ནི་ད་ངེད་ཀྱི་མཐུ་བཤད་ས་དེ་དེ་བཤད་དགོས་ཀྱི་འདུག་དྲན་ནས་མཐུ་བཤད་ཡག་དོན་དག་དེ་རེད་ཟེར་བྱས་ས། ངའི་ནོར་གྱི་དེ་གི་གནས་ལུགས་དེ་མ་ཤེས་ནས། ང་ཚོའི་བོད་གངས་ཅན་གྱི་གནས་ཀྱི་ཆ་ལག་དང་བཅས་པ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་བཞེད་མེ་ལོང་ང་ཚོ་ལ་གནང་བ་རེད་ཟེར་ནས་ལབ་བསྡད་དེ། ང་ཚོ་ལ་གནང་ན་དེ་ལས་དྲག་ཅིག་གནང་མ་ཤེས་ནས་ཡུ་རོབ་ཀྱི་ས་ཆ་གི་བཟོ་འདྲ་ཅིག་གནང་མ་ཤེས་ནས་རི་དང་བྲག་རྐྱང་རྐྱང་ཡར་ཚོང་ཁ་བཟོ་དེ་ས་ཆ་འདི་འདྲའི་སྡུག་ཅག་ག་རེ་བྱས་ནས་གནང་ཡིན་ན་དྲན་དེར། དེ་ཡིན་ས་མ་རེད་དེ། ང་ཚོའི་གི་ལས་དབང་ཁོ་ར་དེ་མ་གཏོགས་མེད་པ་ཡིན་ཟེར་ནས་དེ་གནང་བྱས། དེའི་ཐོག་ལ་ནི་སངས་རྒྱས་བསྟན་པ་སྤེལ་ཡག་གི་ཆེད་དུ་དང་པོ་འགྲོ་བ་མི་སྤྲུལ་དགོས་ཀྱི་འདུག་དྲན་ནས་དཔའ་དང་སྤུ་གུ་གི་ལ་ནི་སྐྱེ་བ་བཞེས་བྱས་ནས་འགྲོ་བ་མི་དམ་པས་བཏང་བ་རེད། ཨ་ནི་དེའི་རྗེས་ལ་ད་མི་ཡོད་ན་ཕེབས་ཀྱི་མི་འདུག་ཁྲིམས་དང་སྒྲིག་འཛུགས་མེད་ན་ཡོང་གི་མི་འདུག་དྲན་ནས་གཉའ་ཁྲི་བཙན་པོ་གི་སྐྱེ་བ་བཞེས་ནས་ཁྲིམས་དང་སྒྲིག་འཛུགས་ཡོང་མཁན་གྱི་རྒྱལ་ཁབ་བཙུགས་པ་རེད། དེའི་རྗེས་ལ་སྒྲིག་འཛུགས་ཡོད་པ་ཙམ་གྱིས་ཕེབས་ཀྱི་མི་འདུག་རྒྱལ་ཁབ་གཞན་དག་དང་མི་རིགས་གཞན་དག་གི་མགོ་སྒུར་མ་དགོས་ཡས་ཀྱི་རྒྱལ་ཁབ་ཅིག་བཙུགས་མ་ཐུབ་ན་སངས་རྒྱས་ཀྱི་བསྟན་པ་ཡག་པོ་ཚུགས་ཐུབ་ཀྱི་མི་འདུག་དྲན་ནས་སྲོང་བཙན་སྒམ་པོའི་སྐྱེ་བ་བཞེས་ཡས་རེད། དེ་འདྲའི་རྗེས་ནས་ད་རྒྱལ་ཁབ་ཁྲག་ཚུད་ཏག་ཏག་ཆགས་ཚར་བའི་རྗེས་ད་སངས་རྒྱས་ཀྱི་བསྟན་པ་སྤེལ་དགོས་ཀྱི་ཡོད་ན་ཨ་ནི་རྒྱ་གར་ནས་ཚུར་ཆོས་ཁུར་དགོས་ཡོད་རེད་གསུངས་ནས་དེ་ནས་ལོ་ཙཱ་བ་དེ་ཚོ་གི་སྤྲུལ་པ་གཏད་པ་རེད། ཨ་ནི་ཆོས་དེ་ཚོ་ཚུར་ཁུར་ཚར་བའི་རྗེས་ལ་ད་འདི་མར་འཆད་ཉན་བྱེད་དགོས་ཀྱི་རེད་དྲན་ནས་དེ་ནས་བོད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། འདི་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་སོགས་པའི་དེ་འདྲའི་གི་སྐྱེ་བ་བཞེས་བྱས་ནས་མར་འཆད་ཉན་སྤེལ་བ་རེད། དེ་འདྲའི་ད་སྤེལ་ནས་ད་མཐའ་མ་དེ་ད་ཆོས་སྲིད་གཉིས་ཀའི་གི་ཐོག་ནས་ད་ག་རེ་ཟེར་དགོས་རེད། འདི་བོད་གངས་ཅན་གྱི་སངས་རྒྱས་ཀྱི་བསྟན་པ་དང་འགྲོ་བའི་བདེ་སྐྱིད་གཉིས་ཀ་སྐྱོང་དགོས་ཀྱི་ཡོད་ན་ད་ལུས་གཉིས་ཀའི་གི་བདག་པོ་གནང་དགོས་ཀྱི་རེད་དྲན་ནས་ད་བྱས་ཙང་བང་རིམ་དེ་དེ་འདྲའི་བྱས་ནས་བསྒྲིགས་ནས་བཤད་ཡོད་རེད། བཤད་སྟངས་དེ་འདྲའི་འདྲ་ཅིག་ཟེར་ཁུངས་དེ་མ་ཎི་བཀའ་འབུམ་ནང་ཡོད་རེད། མ་རེད་མ་རེད། ག་རེ་ཟེར་འདི་འདི་གི་ན་ག་རེ་བ་བཀའ་གདམས་ཕ་ཆོས་བུ་ཆོས་ནང་ཡོད་རེད། ཨོ་དེ་འདྲ་ཡིན་ས་རེད། དྲི་བ་གཅིག་དེར་གཉིས་པ་དེ་ངས་ད་གིན་བག་ཆགས་ཀྱི་ཟེར་ཡ་དེ་གཅིག་བྱས་ནས་ཁ་ནང་ན་བཞག་མེད་ན་ངས་བག་ཆགས་ཀྱི་ལབ་པ་དེ་གསལ་པོ་དྲན་གི་མི་འདུག་དེ་ནས་གང་ལྟར་ད་ཤེས་བྱ་ཡོན་ཏན་གང་ཡིན་པ་དེ་ཚོ་བག་ཆགས་གཏི་སྒྲིབ་དང་འབྲེལ་བ་མེད་མཁན་གྱི་ཤེས་བྱ་ཡོན་ཏན་ཚོ་མེད་པ་ཡིན་ཙང་ནས་དེ་བག་ཆགས་གཏི་སྒྲིབ་དང་ཏན་ཏན་ཡིན་གྱི་རེད། ད་བག་ཆགས་གཏི་སྒྲིབ་དམིགས་བསལ་བ་ཅིག་སྐྱེ་བ་སྔ་མ་དེ་ཚོ་ད་གིན་བཀའ་གདམས་ཕ་ཆོས་བུ་ཆོས་ནས་བཤད་པ་ནང་བཞིན་རྒྱ་གར་འཕགས་པའི་ཡུལ་ལ་པཎྜི་ཏ་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་མང་པོ་གིས་སྐྱེ་བ་བཞེས་རེད། བོད་གངས་ཅན་ལ་དེ་འདྲའི་མང་པོ་གིས་སྐྱེ་བ་བཞེས་པ་ཡིན་ཙང་ནས་དེ་གི་བག་ཆགས་དེ་ཡོད་རེད་ཟེར་ནས་ལབ་ཆོག་གི་རེད་དྲན་ཏེ་དེ་ཅི་བྱས་ན། རྒན་ལགས་བཀྲ་ཤིས་བདེ་ལེགས། རྒན་ལགས་ཀྱིས་ཨ་ནི་དེ་རིང་བཀྲ་ཤིས་ལྷུན་པོའི་སྒང་ལ་ཧ་ལམ་སེ་གྲ་རྒྱས་པོ། ད་ངའི་དྲི་བ་ཞིག་ཡིན། གཙང་བཀྲ་ཤིས་ལྷུན་པོའི་གི་རྩ་བའི་གི་ནང་དོན་གཙོ་བོ་འདྲ་བོ་དེ། གཙང་ལ་རྒྱལ་བ་བྱམས་པ་བཞེངས་སོ། དབུས་པ་སྙིང་རླུང་ལངས་སོ་ཟེར་འདི་འདྲས་ཀྱི་དམངས་ཁྲོད་ལ་བཤད་སྲོལ་ཅིག་ཡོད་རེད། རྒྱལ་བ་བྱམས་པ་ཟེར་ད་ད་ལྟའི་གི་ཆ་ལ་སྐུ་ཆེ་ཤོས་དེ་གཙང་ལ་ཡོད་རེད་ཟེར་ནས་བཀྲ་ཤིས་ལྷུན་པོའི་ནང་ལ་བཞག་ཡ་ཡོད་རེད་དེ་ཞུ་གི་ཡོད་རེད། ད་སྐབས་སུ་བབ་པ་ངའི་དྲི་བ་དེ་གང་ཡིན་ཟེར་ན། རྒྱལ་བ་སྐུ་ཕྲེང་དང་པོ་གཉིས་པ་གསུམ་པ་འདིའི་བར་དུ་བཀྲ་ཤིས་ལྷུན་པོ་ལ་བཞུགས་ཡོད་རེད། རྒྱལ་བ་སྐུ་ཕྲེང་བཞི་པ་ནས་བྱས་རྗེས་ཨ་ནི་ཁོང་གི་ད་བཞུགས་གནས་དེ་དབུས་ལ་ཁ་ལོ་བསྒྱུར་ཟེར་ན་མི་འདུག་གནས་སྤོས་བྱས་རེད། འདི་བྱེད་དགོས་པའི་གི་ཤུགས་རྐྱེན་གཙོ་བོ་དེ་ཡང་ན་རྒྱུ་རྐྱེན་གཙོ་བོ་དེ་ག་རེ་རེད་པས། འོ་འདི་ཅིག་ཞུ་སྙིང་འདོད་སོང་། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། དེ་ནས་དེ་རེད། གཙང་པའི་རྒྱལ་བ་བཞུགས་ནས་དབུས་པ་སྙིང་རླུང་ལངས་སོང་། དེ་ནས་སྦལ་པ་སྙིང་རླུང་ལངས་སོང་། ནས་སྦལ་པ་ཁ་ཤས་ཡིན་ན་བྱམས་པ་རྒྱ་ལ་གྲོངས་སོང་ཟེར་ཡ་ཅིག་བཤད་སྟངས་དེ་ཚོ་དེ་གི་བྱམས་སྐུ་དེ་ད་གིན་ངས་གང་ལ་བཤད་གི་བྱམས་སྐུ་དེ་མ་རེད། དེ་ངས་ད་ལྟ་འདི་བྱམས་སྐུ་ཆེན་པོ་དེ་དེའི་ཕྱིས་སུ་དེ་ནས་པཎ་ཆེན་ག་དུས་རེད། པཎ་ཆེན་ཆོས་ཀྱི་ཉི་མ་ཡིན། ད་ཆུ་བོ་བྱང་ཆུབ་ཀྱི་བྱམས་པ་ཅིག་རེད། ཅིག་གར་དེ་ནས་ངས་ད་གིན་བསམ་བློའི་ནང་ཆ་བཞག་ན་ང་ཚོ་དུས་ཚོད་ཐུག་དྲགས་འགྲོ་རེད་མ་གཏོགས། དེ་ནས་མར་ཨ་ནི་འཇམ་མགོན་དགེ་འདུན་རྒྱ་མཚོ་ས་ནས་མར་འཇམ་དབྱངས་ཡོན་ཏན་རྒྱ་མཚོ་ས་ནས་མར་ལ་ཆོས་འབྱུང་རང་བཞིན་གྱི་ཐོག་ནས་མ་བཤད་ནས། དེ་ནས་ལོ་རྒྱུས་དང་ཞིབ་འཇུག་རང་གི་ཐོག་ནས་ངས་འཕྲུལ་ཆ་དེ་པོ་འདྲ་པོ་ཅིག་བྱེད་ཡག་གི་ངས་བྱེད་ཡག་འདོད་པ་གཙོ་བོ་དེ་དེ་ཡོད། དེ་ནས་མ་ང་ཚོ་ཤིན་ཏུ་ལོ་ར་མ་ཞིག་ག་རེ་རེད་ཟེར་ན། སོག་པོའི་དམག་འཁྲུག་དང་འབྲེལ་བ། དབུས་གཙང་འཐབ་འཁྲུག་དང་འབྲེལ་བ། བཀའ་དགེ་རྙོག་དྲ་དང་འབྲེལ་བ། ཨ་ནི་རི་པིན་དང་དགེ་ལུགས་ཀྱི་དེ་ལྷ་ས་གི་བར་གྱི་དམག་འཁྲུག་དང་འབྲེལ་བ་དེ་གང་ག་དཔེ་མ་སྲིད་འཁྲུག་པོ་ཞེ་པོ་ཅིག་བྱུང་བ་ར་བྱས་ཙང་། འཁྲུག་པོ་དེ་འདྲ་ཅིག་སྒོ་ནས་འཇམ་མགོན་སྐུ་ཕྲེང་14་པ་དེ་ནས་གཙང་ལ་ཡར་བསྡད་ཡག་གི་སྟབས་བདེ་པོ་དང་ལྷིང་འཇགས་པོ་མ་ཞུ་བ་དེ་རྙོག་འཛིང་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད། རྙོག་འཛིང་དང་པོ་དེ་དེ་རེད། འཇམ་མགོན་དགེ་འདུན་རྒྱ་མཚོ་གི་སྐབས་ནས་དབུས་ལ་ཡར་དེ་ནས་གཙང་ལ་ཡར་ཞེ་དྲག་བསྡད་ཡག་གི་ཡག་པོ་བྱུང་ཡོད་མ་རེད། འཇམ་མགོན་དགེ་འདུན་གྲུབ་པ་དགོངས་པ་རྫོགས་དུས་སྐབས་ལ་དགུང་ལོ་85་རེད། དེ་དུས་སློབ་མ་ཚོ་གིས་ཞུས་པ་རེད། ཨ་ནི་ཁྱོད་དགོངས་པ་རྫོགས་ན་ང་ཚོ་དགོན་པ་ཡོད་ས་འདི་དགྲ་ས་རེད། དགྲ་ས་ཟེར་དུས་དམག་འཛིང་ཡག་དགྲ་ས་ལབ་ཀྱི་ཡོད་མ་རེད། སྐབས་དེ་དུས་ཆོས་ལུགས་གྲུབ་མཐའ་གི་ཐོག་ནས་ཉེན་ཁ་འཕྲད་ཡོང་དུས་སྐབས་ལ་དེ་ད་ང་ཚོ་དགོན་པ་འདི་བདག་པོ་རྒྱག་ཐུབ་ཀྱི་མ་རེད། འཛིན་སྐྱོང་བཟོ་ཐུབ་ཀྱི་མ་རེད། གང་དྲག་ཟེར་ཏེ་ཁྱོད་ཚོས་སེམས་ཁྲལ་བཟོ་མི་དགོས། དགེ་འདུན་གྲུབ་པ་ང་ཡིན་ཟེར་མཁན་གྱི་ལུང་པ་འདི་ནང་ལ་སླེབས་ཡོང་གི་རེད། དེ་ངས་ཀྱི་རྨི་ལམ་ནང་ལ་ང་ཨ་ནི་དག་པའི་ཞིང་ཁམས་ལ་འགྲོ་གྲབས་བྱས་སོང་། དགའ་ལྡན་ཡིད་དགའ་ཆོས་འཛིན་ལ་འགྲོ་གྲབས་བྱས་སོང་། རྗེས་མ་དེ་གཉིས་ཀ་ལ་འགྲོ་སྙིང་མ་བྲོ་ནས་ངེད་ཀྱི་ལག་པ་ལ་ཡོད་པའི་ཕྲེང་བ་དང་སྐུ་རྟེན་གཉིས་ནམ་མཁའ་ནས་མར་གཡུགས་སོང་། གཡུག་དུས་སྐབས་ལ་སྐུ་རྟེན་དེ་ངེད་ཀྱི་གཙང་རྟ་ནག་དུ་བ་ཅིག་ལ་ཟགས་པའི་བཟོ་འདྲ་ཙམ་མཐོང་སོང་། ང་དུ་བ་ཅིག་ལ་སྐྱེ་བ་ལེན་གྱི་རེད་ཟེར་ནས་ལུང་བསྟན་ནས་གསུངས་པ་རེད། གསུངས་པ་ནང་བཞིན་གྱི་གཙང་རྟ་ནག་ལ་འཇམ་མགོན་དགེ་འདུན་རྒྱ་མཚོ་འཁྲུངས་པ་རེད། ལོ་རྒྱུས་ཀྱི་ཐོག་ནས་དགེ་ལུགས་པའི་སྤྲུལ་སྐུ་དང་པོ། སྤྲུལ་སྐུ་ཐེངས་དང་པོ་དེ་འཇམ་མགོན་དགེ་འདུན་རྒྱ་མཚོ་དེ་འདྲ་བྱས་ནས་ཆགས་པ་རེད། འཇམ་མགོན་ཀརྨ་པ་དང་འབྲོམ་སྟོན་གཅིག་པ་རེད། ང་ཡིན་ཟེར་ནས་ཁོ་རང་གི་ཚིག་ངོས་འཛིན་བྱས་ནས་ལེན་རྒྱུ་རེད། དེ་འདྲས་བྱས་ནས་སླེབས་བྱས་ཨ་ནི་སྐད་གྲགས་ཞེ་དྲག་ཆེ་ཡོང་གི། སྤུ་གུ་ཆུང་ཆུང་སྒང་ནས་ལོ་3་ཅིག་སྒང་ནས་ཨ་མས་རྡུང་དུས་སྐབས་ལ་ཨ་མ་ལ་ཁྱེད་རང་ང་མ་རྡུང་མ་གཏོགས་སྡིག་པ་བསགས་ཀྱི་རེད་ད། ང་བཀྲ་ཤིས་ལྷུན་པོ་གི་དགེ་འདུན་གྲུབ་པ་རེད། ཁྱོད་སྡིག་པ་བསགས་ཀྱི་རེད་ད་ཟེར། དེ་ནས་ཨ་མ་ལ་ཆུང་ཆུང་སྒང་ནས་རྩོམ་བྲིས། ཨ་མས་རྡུང་། ཨ་མ་ཁྱོད་རང་སྟག་འདྲ་པོ་འདུག་དམ་འདྲ་པོ་འདུག་ཨ་མ་སྟག་ལ་འཇིགས་པའི་སྟག་འཇིགས་མ། ཨ་མ་སྟག་འཇིགས་མ་ལ་ཕྱག་འཚལ་ལོ་ཟེར་བྲིས་རེད། ཆུང་ཆུང་སྒང་ནས། ལོ་5་གི་སྒང་ནས་པ་ཕས་ཀྱིས་ད་ཁྱོད་དེ་འདྲའི་རྩོམ་མཁས་པ་ཡིན་ན་ཁྱོད་ཨ་ནི་ཁྱོད་རྩོམ་བྲིས་དེ་ཟེར། ངས་རྩོམ་བྲིས་ཆོག་དཔལ་ལྡན་ལྷ་མོ་ངའི་སྲུང་མ་རེད། ངས་རྩོམ་བྲིས་དགོས་ཟེར། འབྱོར་ར་ར་ལམ་པའི་སྡེ་སྟེང་ནས་ཟེར་ཡག་གི་ཤོ་ལོ་ཀ་ཁ་ཤས་བྱུང་ལ་དེ་ལོ་5་གི་སྒང་ནས་རྩོམ་བྱུང་བྱས་ཙང་དེ་འདྲས་བྱས་པ་རེད། དེ་ནས་ཨ་ནི་བཀྲ་ཤིས་ལྷུན་པོ་ལ་ཡར་ཕེབས་དུས་སྐབས་ལ་ཁོང་ལམ་ལྷོང་བྱུང་ཡོད་མ་རེད། མ་བྱུང་བའི་རྒྱུ་མཚན་ག་རེ་རེད། བཀྲ་ཤིས་ལྷུན་པོ་རྗེ་དགེ་འདུན་གྲུབ་པ་དགོངས་པ་རྫོགས་ནས་དེ་གི་ཚབ་པཎ་ཆེན་བཟང་པོ་བཀྲ་ཤིས། པཎ་ཆེན་ཟེར་ཡག་གི་མིང་གང་ག་དེ་འཇམ་མགོན་དགེ་འདུན་གྲུབ་པ་འདི་ང་ཚོ་འདི་བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་སྐུ་མདུན་བཅར་བྱས་ཁོང་གིས་དྲི་བ་ག་རེ་དྲིས་ན་ལན་གང་ག་ཕྱོགས་མཐུན་མེད་པའི་ཐོག་ནས་རྒྱག་རེད། ཁྱོད་ཐམས་ཅད་མཁྱེན་པ་པཎྜི་ཏ་དངོས་གནས་རེད་འདུག་ད་ཟེར་ནས་པཎ་ཆེན་གྱི་མིང་དེ་ཐོབ། དེ་ནས་བཟུང་པ་ད་པཎ་ཆེན་དགེ་འདུན་གྲུབ་པ་ཟེར་དེ། གོང་ས་ལྔ་པའི་སྐབས་ལ་འཇམ་དབྱངས་བློ་བཟང་རྒྱ་མཚོ་ཆགས་པ། དེའི་བར་དུ་མ་གཏོགས་དེའི་སྔོན་དེ་ཚོ་པཎ་ཆེན་དགེ་འདུན་གྲུབ་པ་ཟེར་མཁན་དང་པཎ་ཆེན་དགེ་འདུན་རྒྱ་མཚོ་གི་མིང་ཡོད་རེད་ཅེས་ཟེར། ཨ་ནི་དེ་ལབ་དགོས་ག་རེ་ཟེར། དེ་ནས་བཀྲ་ཤིས་ལྷུན་པོ་གི་མཁན་པོ་གང་ག་ལ་པཎ་ཆེན་ལབ་དགོས་དེ་དེའི་རྒྱུ་མཚན་དེ་རེད། པཎ་ཆེན་བཟང་པོ་བཀྲ་ཤིས་བྱུང་བ་རེད། པཎ་ཆེན་ལུང་རིགས་རྒྱ་མཚོ་བྱུང་བ་རེད། པཎ་ཆེན་ཡེ་ཤེས་རྩེ་མོ་བྱུང་བ་རེད། པཎ་ཆེན་ཡེ་ཤེས་རྩེ་མོ་ཁྲི་པ་ཡིན་པའི་སྐབས་ལ་འཇམ་དབྱངས་དགེ་འདུན་རྒྱ་མཚོ་གདན་འདྲེན་ཞུས། གདན་འདྲེན་ཞུ་དུས་སྐབས་ལ་འཇམ་དབྱངས་དགེ་འདུན་རྒྱ་མཚོ་གི་པ་ཕ་དེ་དེ་སྔའི་སྐུ་གོང་མ་འཇམ་དབྱངས་དགེ་འདུན་གྲུབ་པ་ཁ་གཏད་ཏག་ཏག་བཟོ་ལྟ་གི་དགྲ་དགྲ་ནག་ཅིག་ཆགས་དེར། བྱས་ཙང་ངའི་བླ་མ་ག་ཚད་ཐག་ཆོད་ན་དགྲ་ལ་འཁྲུལ་གི་མ་རེད་ཟེར་ནས་རྩ་བ་ནས་ངོས་ལེན་བཟོ་རོགས་མ་བྱེད་ལ། བྱས་ཙང་ད་འཇམ་དབྱངས་སྐུ་ཕྲེང་14་གཙང་ལ་ཆགས་མ་ཐུབ་པའི་རྟེན་འབྲེལ་མགོ་འདྲ་བོ་དེ་དེ་རེད། རྩ་བ་ནས་ངོས་ལེན་མ་གནང་ལ། ཡིན་ན་ཡང་འཇམ་དབྱངས་དགེ་འདུན་རྒྱ་མཚོ་གི་ཚུལ་དེ་བྱས་ནས་ག་རེ་ཟེར་དགོས་རེད། བླ་མ་བསྟེན་ཞེ་དྲག་གཟིགས་རེད། ད་ཐ་མ་བྱས་ཙང་དེ་ནས་བདེ་བ་མ་ཞུས་ནས་འཇམ་དབྱངས་དགའ་བའི་བློ་གྲོས་ཀྱིས་འབྲས་སྤུངས་ལ་མར་ཤོག་ཟེར་ནས་དེ་ནས་མར་ཡོང་། བྱས་ཙང་ད་རྒྱལ་དབང་རིན་པོ་ཆེ་མུ་མཐུད་ནས་གཙང་ལ་ཡར་བསྡད་མ་ཐུབ་པའི་མགོ་མཇུག་ཅན་འདྲ་བོ་དེ་དེ་རེད། ད་དེ་ནས་བཟུང་པ་དེ་ནས་སྐུ་ཕྲེང་ན་རེ་བསྡད་ཐུབ་ཡོད་མ་རེད། ད་མང་དྲགས་སུ་དགོངས་དག་དེ་བྱས། ཨོ་ངས་དེ་ལགས་སོ། ད་དྲི་བ་ཆུང་ཆུང་ཅིག་ཡོད་ཀྱི་ལ། ད་ཚར་སོང་ལ། སྐར་མ་10་མ་གཏོགས་10་བ་མི་འདུག་བདུན་མ་གཏོགས་མི་འདུག་ལགས་སོ་ལགས་སོ། ད་བཞག་ཞུ་ན་རེད་བ། ད་དེ་ཕ་གི་ཁ་ལ་ཞལ་ལ་ཆུ་དེ་བྲིས་གནང་ན། ཨོ་ལགས་སོ། ད་ད་ལྟ་དངོས་གནས་རྒན་ལགས་ཀྱིས་ག་འདྲ་ཡག་པོ་གསུངས་གནང་ཟེར་བ་ལ། ལོ་རྒྱུས་རེ་རེ་གསུངས་འོང་དུས་ཙང་དེ་རྒན་ཁོང་རང་དེ་དུས་ཡོད་པའི་བཟོ་འདྲ་བྱས་ནས་གསུངས་གནང་གི་འདུག་བ། འོ་ད་ང་ཚོ་གསུང་དུས་དེ་འདྲ་ཅིག་གསུང་ཐུབ་ན་དཔེ་ཡག་པོ་འདུག་བ། འོ་ད་རྒན་ལགས་ཀྱིས་དངོས་གནས་རྒྱལ་བ་དགེ་འདུན་གྲུབ་པའི་གི་དེ་ནི་སྐུ་གསུང་ཐུགས་ཀྱི་རྣམ་ཐར། ཨ་ནི་ཕྱི་ནང་གསང་བའི་རྣམ་ཐར་ཟེར་ན་མི་འདུག་འཆད་རྩོད་རྩོམ་གསུམ་དམ་པའི་ཚུལ་དགུ་གི་ད་རྣམ་ཐར་འདི་ཚོ་ཚང་མ་དཔེ་གསལ་ཞིང་གསལ་བ། དངོས་གནས་ལོ་རྒྱུས་རྒྱབ་ལྗོངས་དང་བཅས་པ། ད་དུང་ཅིག་དུས་ཚོད་ཡོད་ན་ཨ་ནི་ཉན་དགོས་ཡ་གི་དེ་འདྲའི་ད་ཉི་མ་གཉིས་གསུམ་སུ་ཉན་ན་ཡང་སུན་ས་མ་རེད་བསམ་བསམ་འདྲ་ཞིག་གསུང་གི་འདུག་ད་ཡིན་ནའི་ད་དུས་ཚོད་ཀྱི་རྫོགས་ཡོང་པ་སོང་ཙང་ཨ་ནི་བྱེད་ཡ་ཟེར་གལ་མི་འདུག་ད་གང་ལྟར་གསུང་གནང་བ་ལ་ཐུགས་རྗེ་ཆེ། སློབ་ཕྲུག་རྣམ་པ་ཁ་སང་ད་གིན་ཞུས་པ་ནང་བཞིན་མ་འོངས་པ་ནས་འོ་དེ་འདྲ་རང་རྒན་གྱི་སྐུ་མདུན་ལ་བཅར་ནས་ཁེ་བཟང་ལེན་རོགས་གནང་ཞུ་ཡ་ཡིན། འོ་ད་ད་རིང་ང་ཚོ་དེ་ད་ང་གཙོ་སྐྱོང་ཅིག་ཡིན་པ་སོང་ཙང་མཐའ་མའི་མཐའ་མ་ད་ད་རིང་དངོས་གནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དགོངས་པ་ཆོས་དབྱིངས་སུ་གཤེགས་ནས་ད་ལོ་600་འཁོར་བའི་གི་དུས་ཆེན་ཁྱད་པར་ཅན་དེའི་ནང་ལོགས་ལ་ ང་རང་ཡང་དེ་གི་ད་ཚོགས་ཞུགས་ནང་ལ་ཡོང་ཡག་གི་སྐལ་བཟང་གི་གོ་སྐབས་ཅིག་ཐོབ་པ་སོང་ཙང་། ཨ་ནི་ད་ལོ་རྒྱུས་མདོར་བསྡུས་བཤད་པ་ཡིན་ན་སྐལ་བ་བཟང་ས་རེད་ཟེར་ནས་ང་རང་གིས་ད་དེ་འདྲའི་ཅིག་ཡིད་སྨོན་འདྲ་བ་ཅིག་སྐྱེས་སོང་། དེ་བྱས་ནས་ཞུ་ཡ་ཡིན། ཨོ་ད་དེ་བྱེད་དུས་དེ་ནས་རྒྱལ་བ་བློ་བཟང་གྲགས་པ་འདྲ་བོ་ཆ་བཞག་པ་ཡིན་ན་བོད་གངས་ཅན་གྱི་ལྗོངས་ལ་ད་ངེས་པ་དོན་གྱི་མཁས་དབང་དངོས་གནས་དྲང་གནས་དགེ་བའི་བཤེས་གཉེན། ད་མདོ་དབུས་དུ་མ་ནས་ལུང་གིས་ཟིན་པ་མ་ཟད། ང་རང་ཚོ་བོད་ལ་བཀའ་དྲིན་བླ་ན་མ་མཆིས་པ། གུ་རུ་རིན་པོ་ཆེ་གིས་ཡང་དེ་ནས་བཀའ་ཐང་བསྡུས་པ་འདི་ཚོ་ནང་ལ་ཨ་ཏི་ཤ་ཡི་སྤྲུལ་པ་བློ་བཟང་གྲགས། ཨ་ནི་སྐྱེས་བུ་དེ་ཅན་བོད་ལ་དེ་ནས་བདེ་སྐྱིད་ཤར། འོ་ཡ་དེ་ནས་དེ་དུས་དཀར་ཕྱོགས་རྣམས་ཀྱང་སྤོབས་པ་ཐོབ་ཟེར་གྱི་ད་ལུང་བསྟན་འདི་ཚོ་དཔེ་གསལ་པ། མཚན་འདི་ཚོའི་ཟུར་གཅིག་དང་གཉིས་དེ་མ་ཡིན་པ་མཚན་ཡོངས་རྫོགས་དེ་འདྲའི་བྱས་ནས་གསུངས་ནས་ལུང་གིས་བསྟན་གནང་བ་རེད། དེ་ནས་ལུང་གིས་བསྟན་པའི་གི་བསྟན་པ་ནང་བཞིན་ནས་བོད་གངས་ཅན་གྱི་ལྗོངས་ལ་སྐྱེ་བ་བཞེས། སྐྱེ་བ་བཞེས་པ་མ་ཟད་དེ་ནས་ཕྱིས་སུ་དེ་ནས་ད་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་ཚང་མ་མཐར་ཕྱིན་ནས་དགའ་ལྡན་གྱི་དགོན་པ་ཕྱག་བཏབ་པའི་གནས་སྐབས་སུ་ཡང་དེ་སྔ་འགྱུར་རྙིང་མའི་གི་གྲུབ་ཐོབ་ནམ་མཁའ་རྒྱལ་མཚན་ལ་སོགས་པ་ལ་དེ་ནས་བཀའ་འདྲི་ཞུས་བྱས། འོ་ད་དེ་ཚོ་གི་དེ་ནས་དགོན་པའི་གི་བརྟག་པ་དེ་ཚོ་ཚང་མ་ད་སྔ་འགྱུར་རྙིང་མའི་གྲུབ་ཐོབ་དེ་ཚོ་ལ་དེ་ནས་ཐུགས་འདྲ་པོ་གཏད་ནས་འོ་དེ་འདྲ་གནང་བཞག་པ་ཅིག་རེད་ཤག་འོ་དེ་བྱེད་དུས་ཙང་ནས་ད་དེ་རིང་གི་དེའི་དུས་བཟང་འདི་ལ་དཔེ་སྐལ་བ་བཟང་པོ་ཡིན། འོ་ད་དེ་ནང་བཞིན་བྱས་ནས་ད་དེ་རིང་སང་ཉིན་ད་རྗེ་ཙོང་ཁ་པ་འདས་ནས་ལོ་600་འཁོར་ཤག་ད་ད་ལྟ་ག་པར་བཞུགས་ཡོད་ན་བསམ་བྱས་རྣམ་པ་ཁ་ཤས་ཡང་དེ་འདྲའི་དགོངས་སྲིད་པ་རེད། ད་དེ་ངས་གསལ་པོ་བྱས་ནས་ཞུ་ཆོག་ཟེར་ནས་ཞུ་ཡ་ཡིན། འོ་ད་ད་ལྟ་རྗེ་ཙོང་ཁ་པ་ག་པར་བཞུགས་ཡོད་རེད་ཟེར་ན། ཨ་ནི་ཟངས་མདོག་དཔལ་རི་པད་མ་འོད་ཀྱི་ཕོ་བྲང་གུ་རུ་རིན་པོ་ཆེ་གི་གཡས་ཕྱོགས་ལ་བཞུགས་ཡོད་ཟེར་ནས་འོ་དེ་ངས་ཐག་བཅད་ནས་ཞུ་ཡ་ཡིན་ཟེར་ནས་ཞུ་ཡ་ཡིན། འོ་ད་དེ་ཐག་བཅད་ནས་ག་རེ་བྱས་ནས་ཡ་ཁོ་ཟངས་མདོག་དཔལ་རི་འགྲོ་ཡོད་མ་རེད། ག་རེ་བྱས་ནས་ཐག་བཅད་ནས་ཞུ་ཐུབ་ཀྱི་ཡོད་ཟེར་དུས་ཞུ་ཐུབ་ཀྱི་ཡོད་དྲན་པ་ཡིན་ན། ད་དེ་ང་རང་ཚོ་གི་ད་རྒྱབ་ལྗོངས་ཟེར་ན་མི་འདུག་པུ་རུབ་པའི་གཙང་མ་གཙང་རྐྱང་ཡོད། ད་གནམ་ལོ་སྤྱི་ལོ་1993་ཡིན་ན་བཞི་ན་ད་དེ་དུས་ཚིགས་དེ་ངས་ཏག་ཏག་དྲན་གྱི་མི་འདུག་བོད་ཀྱི་དེ་ནས་མཁན་ཆེན་འཇིགས་མེད་ཕུན་ཚོགས་གསེར་རྟ་བླ་བྲང་གི་མཁན་ཆེན་འཇིགས་མེད་ཕུན་ཚོགས་ད་ཞིང་ན་གཤེགས་ཚར་རེད། ད་ལྟ་དུས་རབས་21་ནང་རྡོ་ལ་ཞབས་རྗེས་བཞག་དེ་འདྲའི་གནང་ཐུབ་མཁན་ཁོང་མ་གཏོགས་ཕལ་ཆེར་མེད་པའི་བཟོ་འདྲ་ཅིག་རེད། ཁོང་མ་གིས་ད་ལྟ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་རྐང་བཙུགས་ནས་མཁན་པོ་རྣམ་གྲོལ་ཡར་བཏང་བྱས་ནས་དེ་ནས་གདན་འདྲེན་ཞུས་ནས། སྐྱབས་མགོན་རིན་པོ་ཆེ་ད་ཁོང་མཁན་པོ་འཇིགས་མེད་ཕུན་ཚོགས་འདི་ད་ལྟ་དེ་ལས་རབ་གླིང་པའི་གི་རྣམ་སྤྲུལ་རེད་འདུག་རེད་བ་ལ། ད་ལས་རབ་གླིང་པ་དང་རྒྱལ་བ་སྐུ་ཕྲེང་13་པ་དཔེ་མ་སྲིད་ཀྱི་སྔ་མ་ནས་བླ་སློབ་ཀྱི་འབྲེལ་བ་ཡོད་པ་རེད། ད་དེ་ཡིན་པ་སོང་ཙང་དེ་ནི་14་པ་དང་དེ་ནི་མཁན་པོ་འཇིགས་མེད་ཕུན་ཚོགས་གཉིས་དཔེ་མ་སྲིད་ད་ཁོ་རང་རྟེན་འབྲེལ་གྱི་དབང་གིས་ཕུར་པའི་གི་དབང་འདི་ཚོ་ཞུ་ཡས་ད་མང་པོ་ཅིག་ཡོད་ཟེར་ནས་རྐང་བཙུགས་ནས་དེ་སྐྱབས་མགོན་རིན་པོ་ཆེ་ཁོང་སྐུ་སྒེར་གྱི་འགྲོ་སོང་གནང་བྱས་ནས་ཨ་ནི་མཁན་པོ་རྣམ་གྲོལ་ཡང་བོད་ལ་ཕེབས་བྱས་ནས་གདན་འདྲེན་ཞུས། འོ་མར་ཕེབས་ཨ་ནི་མཱི་སོར་ལ་ཡུན་རིང་པོ་བཞུགས་རེད། ང་ཚོ་མ་གི་ལ་སེམས་ཉིད་ངལ་གསོ་དང་ངེས་ཤེས་སྒྲོན་མེ་དེ་ཚོ་ཆ་ཚང་གནང་བྱས། འོ་འདུག་སེ་བྱས་ནས་གནང་ནས་ཡུན་རིང་པོ་བཞུགས་ཡིན། སྐབས་དེ་དུས་དེ་ནས་སེ་ར་གི་གྲྭ་ཚང་ལ་ཨ་ནི་ཆོས་འབྲེལ་ཅིག་ཞུ་དགོས་འདུག་ཟེར་ནས་མཁན་པོ་འཇིགས་མེད་ཕུན་ཚོགས་སེ་ར་ཐེག་ཆེན་གཙུག་ལག་ཕོ་བྲང་ལ་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་ནས་དེ་ནས་ད་ཆོས་འབྲེལ་འདི་ཞུ་དུས་ཨ་ནི་མཁན་པོ་འཇིགས་མེད་ཕུན་ཚོགས་ཀྱིས་ཕར་འདི་གསུངས་པ་རེད། ཆོས་འབྲེལ་འདི་ད་ལམ་གཙོ་རྣམ་གསུམ་གནང་གི་ཡིན་གསུངས་བཞག་ད་ལམ་གཙོ་རྣམ་གསུམ་གནང་དུས་ཙམ་ནས་མཁན་པོ་འཇིགས་མེད་ཕུན་ཚོགས་ག་རེ་གསུངས་འདུག་ཟེར་ན། ཁྱེད་རྣམ་པ་ཚང་མ་ཡ་གི་གཟིགས་ཞུ་གི་འདུག་ཨ་ནི་མཁན་པོ་ཡ་ངས་ལབ་རྒྱུ་ཡར་ཐོན་འདུག་ཡིན་ན་དྲན་སོང་། ཡ་ད་འདི་བྱེད་དུས་ཨ་ནི་མཁན་པོ་གིས་གསུངས་བཞག་ད་ད་རིང་ཆོས་འབྲེལ་འདི་ལམ་གཙོ་རྣམ་གསུམ་ཡིན། ད་ལམ་གཙོ་རྣམ་གསུམ་འདི་ཁྱེད་རྣམ་པ་ཞུ་མཁན་དང་ང་གནང་མཁན་གཉིས་ཀྱི་བར་ལ་ག་ས་ལམ་གཙོ་རྣམ་གསུམ་རྩོམ་མཁན་གཉིས་ཀྱི་བར་ལ་གང་ཟག་མི་གཅིག་མ་གཏོགས་ཡོད་མ་རེད་གསུངས་བཞག་དེ་མི་གཅིག་འདི་ང་ཡིན་གསུངས་བཞག་འོ་དེ་ནས་ཁོང་ལམ་གཙོ་རྣམ་གསུམ་རྗེ་རིན་པོ་ཆེ་སྐུ་མདུན་ནས་ཞུས་ཡིན། ད་ཞུས་པའི་ཞུ་རབས་འདི་ག་རེ་ཟེར་ན། དག་སྣང་ནང་ལོགས་ལ་གུ་རུ་རིན་པོ་ཆེ་ཡ་ཟངས་མདོག་དཔལ་རི་པད་མ་འོད་ཀྱི་ཕོ་བྲང་ནང་ལ་གུ་རུ་རིན་པོ་ཆེ་སྐུ་མདུན་ལ་ཡ་ཕེབས་དུས་ཙ་ནས། དེ་དུས་རྗེ་རིན་པོ་ཆེ་གུ་རུ་རིན་པོ་ཆེ་གཡས་ཕྱོགས་ལ་བཞུགས་བཞག་ཟེར། མི་ཕམ་རིན་པོ་ཆེ་ཡ་གི་བཞུགས་བཞག་ཟེར་ནས། འོ་མཁན་པོ་གིས་དེ་འདྲའི་བྱས་ནས་སེ་ར་ཐེག་ཆེན་གཙུག་ལག་ཁང་ནང་ལོགས་ལ་འོ་འདུག་གསུངས་བཞག་འོ་འདི་བྱེད་དུས་ཙ་ནས་དེ་ནས་ཡ་གི་གུ་རུ་རིན་པོ་ཆེ་ད་དུང་བཞུགས་ས་བཞུགས་དུས་ཙ་ནས་ཡ་དཔང་པོ་གུ་རུ་རིན་པོ་ཆེ་ཁོ་རང་བཞུགས་འདུག་ད། འོ་འདི་བྱས་ནས་དེ་ནས་གུ་རུ་རིན་པོ་ཆེ་སྐུ་མདུན་ནས་རྗེ་བློ་བཟང་གྲགས་པའི་སྐུ་མདུན་ནས་ཨ་ནི་མཁན་པོ་མཁན་ཆེན་འཇིགས་མེད་ཕུན་ཚོགས་ཀྱིས་ལམ་གཙོ་རྣམ་གསུམ་གྱི་བཀའ་ཁྲིད་དེ་ཞུས་ནས། འོ་འདུག་སེ་མ་ཡིན་ཟེར། བྱས་དང་ཁྱེད་རྣམ་པ་དང་རྗེ་རིན་པོ་ཆེའི་བར་ལ་མི་གཅིག་མ་གཏོགས་མེད། མི་གཅིག་དེ་དགེ་སློང་འཇིགས་མེད་ཕུན་ཚོགས་ང་ཡིན་གསུངས་བཞག་ང་སྐྱག་རྫུན་བཤད་དགོས་ཡ་གི་དགོས་པ་རྒྱུ་མཚན་གང་ཡང་མེད། ང་དགེ་སློང་ཡིན། རྫུན་བཤད་ཀྱི་མ་རེད་ཟེར་ནས་འོ་འདུག་གསུངས་བཞག་ད་འདི་གསུང་དུས་ཙ་ནས་འདི་ལ་བདེན་རྟགས་ད་ཚར་མེད་རེད་བ་ལ། འོ་བྱས་ཙང་ཨ་ནི་གུ་རུ་རིན་པོ་ཆེའི་སྐུ་མདུན་ལ་ད་ཡང་བཞུགས་བཞག་བྱས་ཙང་དེ་ནས་རི་བོ་དགེ་ལྡན་པ་གིས་ད་ལོ་600་འཁོར་གྱི་མཛད་སྒོ་ཚོགས་པ་རེད། ཡིན་ན་རྗེ་རིན་པོ་ཆེ་རྙིང་མ་ཆགས་ཚར་བཞག་ཞུ་ཡ་ཡིན། ད་དེ། ད་རྗེ་རིན་པོ་ཆེ་འདས་ནས་བཟུང་སྟེ་ད་རྙིང་མ་ཆགས་ནས་ལོ་མང་པོ་རེད་ཚར་ཤག་ད་ལྟ་ང་ཚོ་ཡང་མགོ་འཐོམ་བྱས་ནས་རྗེས་དྲན་འདྲ་ཚོགས་བསྡད་དགོས་པ་རེད། ད་ཡིན་ནའི་ད་ད་རིང་ང་རང་ཚོ་གིས་ད་ང་ཚོ་རྙིང་མའི་ཕྱོགས་ནས་བསམ་བློ་བཏང་བ་ཡིན་ན། ད་དངོས་གནས་དྲང་རྙིང་མའི་མཁས་གྲུབ་བསམ་གྱིས་མི་ཁྱབ་པ་རྒྱལ་བ་བློ་བཟང་གྲགས་པའི་གི་གསུང་ཨ་ནི་རྟོགས་བརྗོད་མདུན་ལེགས་མ། ད་རྟོགས་བརྗོད་མདུན་ལེགས་མ་གི་ཚིགས་བཅད་གཅིག་གཉིས་མ་འགྲེལ་བཤད་མདོར་བསྡུས་ཅིག་ཞུས་ན་བསམ་སོང་། སྐར་མ་5་ཅིག་འདུག་ཨ། སྐར་མ་5་རང་5་ཅིག་ད་དེའི་ནང་ལོགས་ལ་དེ་ནི་མདུན་ལེགས་མ་ནང་ལ་སྐབས་གསུམ་འདུག་ཨ། དང་པོ་ཐོས་པ་རྒྱ་ཆེ་མང་དུ་འཚོལ་བའི་སྐབས་དང་། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་བའི་སྐབས་དང་། ཐ་མ་བསྟན་པ་རྒྱས་པའི་གི་དེ་ནས་སྐབས་ཟེར་ནས་སྐབས་རྣམ་པ་གསུམ། སྐབས་དང་པོ་དེའི་ནང་ལོགས་ལ་ཐོག་མར་རྒྱ་ཆེན་ཐོས་པ། ད་དེ་ངེད་ཀྱིས་འགྲེལ་བཤད་རྒྱག་ཡ་དེ་ང་རང་སྐལ་བ་བཟང་ཡའི་ཆེད་དུ་ཡིན་ད་ལ། ཁྱེད་རྣམ་པའི་ཆེད་དུ་མ་རེད། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་རྒྱུ་རུ་བསྔོ་ཟེར་ནས་དེ་བསྔོ་བ་ཞིག་གནང་ཤག་ང་ཚོས་བསྔོ་བ་དེ་གནང་བྱས་ནས་མཐའ་བསྡུ་ཡ་ཡིན། ད་འདི་གི་གཙོ་བོ་ག་རེ་སྟོན་གྱི་འདུག་ཟེར་ན། ཐོག་མ་དེ་ནས་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ་ཟེར་དུས་ཙ་ནས་ཐོས་པ་སྟོན་ཤག་ཨ་ནི་བར་དུ་རྒྱ་ཆེན་གཞུང་ལུགས་ཐམས་ཅད་གདམས་པར་ཤར་ཟེར་དེ་གི་བསམ་པ་སྟོན་ཤག་དེ་ནས་ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་ཟེར་དེ་གི་སྒོམ་པ་སྟོན་ཤག་ཐོས་བསམ་སྒོམ་གསུམ་བྱེད་དགོས་ཡ་དེ། ཐོས་བསམ་སྒོམ་གསུམ་བྱེད་པའི་གི་གྲུབ་འབྲས་དེ་ག་རེ་བྱེད་དགོས་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ་རྒྱས་པའི་གི་ཆེད་དུ་སུ་དང་སུ་ཡིན་ན་དེའི་ཐོག་ལ་ཡ་བ་བསྔོ་དགོས་ཀྱི་རེད་ཟེར། འོ་ད་འདུག་སེ་གསུངས་གནང་འདུག་ད་དེ་བྱེད་དུས་དེའི་ནང་ལས་གལ་ཆེ་ཤོས་དེ་དང་པོ་ཐོས་པ། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ་ཟེར་དུས་ཙ་ནི་ད་ང་ཚོ་ད་རྒྱ་གར་གྱི་རྒྱན་དྲུག་མཆོག་གཉིས་ལ་སོགས་པའི་གི་གཞུང་ལུགས་མང་པོ་རེད། བོད་གངས་ཅན་གྱི་ལྗོངས་ཀྱི་ཆོས་ལུགས་རིས་སུ་མ་ཆད་པའི་གི་གཞུང་ལུགས་མང་པོ་ལ་དེ་ནས་ཐོས་པ་བྱེད་དགོས་ཀྱི་རེད། ཕྱོགས་རིས་ཆགས་སྡང་བྱས་ནས་ཞུ་ཡ་ཡོད་མ་རེད་ཟེར་ནས་ད་གཙོ་བོ་ཐོས་པ་ཡག་པོ་བྱེད་དགོས་ཡ་དེ་གསུང་གི་ཡོད། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་ཟེར་དུས་ཙ་ནས་ད་གདམས་པར་ཤར་བ་བྱེད་པ་ལ་བསམ་བློ་བཏང་དགོས་རེད་བ། བསམ་བློ་མ་བཏང་ན་གདམས་པར་ཤར་ཡ་ཡོད་མ་རེད། གདམས་པར་ཤར་ཟེར་གདམས་ངག་ཟེར། གདམས་ངག་མཚང་ལ་ཕོག་པ་ཟེར་དུས་ཙ་ནས་མཚང་ལ་ཕོག་ཟེར་དུས་རང་སོའི་སྐྱོན་གྱི་མཚང་ལ་ཕོག་དགོས་རེད། སྐྱོན་གྱི་མཚང་ལ་ཕོག་པར་བྱེད་པ་ལ་བསམ་བློ་བཏང་ནས་ང་ལ་སྐྱོན་འདི་མཚང་ལ་ཕོག་གི་འདུག་མི་འདུག་སོ་སོས་བསམ་བློ་བཏང་ནས་མཁྱེན་དགོས་ཡ་ཅིག་རེད་མ་གཏོགས། བསམ་བློ་མ་བཏང་ན་སྐྱོན་གྱི་མཚང་ལ་ཕོག་གི་ཡོད་མེད་སྐོར་ཧ་གོ་གི་མ་རེད། ཚོར་བ་བཏང་སྙོམས་བྱས་བསྡད་བསྡད་ན་ག་རེ་ལབ་ནའི་འགྲིག་གི་རེད། ད་ཁྱིའི་མདུན་ལ་རྩྭ་བཞག་པ་དང་གཅིག་པ་རེད་བ། ད་ལྟ་བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་ཟེར་དུས་ཙ་ནས་གདམས་པ་ཤར་བསམ་བློ་གཅིག་བཏང་འོང་དུས་ཙ་ནས། ད་སོ་སོ་ང་ཚོའི་གི་སྐྱོན་འདི་ལ་ཡ་ག་རེ་ཡོད་རེད་ཟེར་ན། བདེན་པར་འཛིན་པའི་བདེན་འཛིན་གྱི་སྐྱོན་གཅིག་དང་། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་བློ་གཉིས་ཡོང་གི་འདུག་བ། འོ་ད་འདི་སྐྱོན་འདི་གིས་ང་ཚོ་ཁམས་གསུམ་འཁོར་བ་ལ་འཁྲུལ། ཉིན་མཚན་མེད་པ་ད་འཁོར་བ་ཐོག་མ་མེད་པ་ད་ལྟ་བར་དུ་འཁྲུལ་ཡ་དེ་སྐྱོན་དེ་གཉིས་ལ་བརྟེན་ནས་འཁྲུལ་བ་རེད། ད་སྐྱོན་དེ་གཉིས་ལ་འཁྲུལ་གྱི་ཡོད་པ་སོང་ཙང་། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་ཟེར་གྱི་འདི་གི་སྐབས་འདིའི་ནང་ལོགས་ལ་དེ་ནས་གཞུང་ལུགས་དེ་ག་རེ་གསུངས་འདུག་ཟེར་ན། ཨ་ནི་ག་སོ་རྒྱ་ཆེ་བ་ཚད་མེད་ཀྱི་གཞུང་དང་། ཨ་ནི་བྱམས་ཆོས་ཀྱི་ལ་སོགས་པའི་གི་གཞུང་དང་། ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་གཞུང་མང་པོ་གསུངས་བཞག་འོ་དེ་ཚོ་ལ་ཨ་ནི་ག་སོ་གདམས་པ་ཤར་བ་བྱེད་དགོས་རེད། ད་འདི་གདམས་པ་ཤར་ཚུལ་འདི་གི་སྐྱོན་གྱི་མཚང་ལ་ཕོག་སྟངས་འདི། རྒྱ་ཆེ་བའི་གི་གཞུང་ལུགས་དེ་ཚོ་ལ་བརྟེན་ནས་ཨ་ནི་ག་སོ་སྣང་བ་ཀུན་རྫོབ་བདེན་པའི་གི་གནས་ལུགས་འདི་ཧ་གོ་བ་བྱེད། ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་གཞུང་ལུགས་དེ་ལ་བརྟེན་ནས་ཨ་ནི་ག་སོ་རེད། དེ་ནས་སྟོང་པ་ཉིད་ཀྱི་གནས་ལུགས་ཀྱི་དོན་དེ་ལ་ཨ་ནི་ག་སོ་རེད། ད་སོ་སོ་གི་ཤེས། འདི་ཤེས་སོང་བ་ཡིན་ན་དེའི་དབང་གིས་དེ་ནས་རྒྱ་ཆེ་བའི་གི་ད་གཞུང་དེ་ལ་བརྟེན་ནས་རང་གཅེས་འཛིན་གྱི་བློ་ཡི་གི་གཉེན་པོ་བྱས། ཟབ་མོ་སྟོང་པ་ཉིད་ཀྱི་སྟོང་པ་ཉིད་ཀྱི་གཞུང་དེའི་གི་གོ་བ་དེ་ལ་བརྟེན་ནས་རང་བདེན་པར་འཛིན་པའི་གི་བདེན་འཛིན་གྱི་གཉེན་པོ་ལ་སོང་བ་བྱས་ནས། འོ་འདུག་བྱས་ནས་དེ་ནས་དེ་གཉིས་ལ་བརྟེན་ནས་ཨ་ནི་རང་བདེན་པར་འཛིན་པའི་བདེན་འཛིན་གྱི་གཉེན་པོ་ལ་སོང་བས་དེ་གི་ཡེ་ཤེས་ཀྱི་ཚོགས་བསགས། ཨ་ནི་གཞན་གཅེས་པར་འཛིན་པའི་གི་བློ་དེ་སྐྱེ། རང་གཅེས་པར་འཛིན་པའི་གཉེན་པོ་དུ་སོང་བའི་གི་གཞན་གཅེས་པར་འཛིན་པའི་བློ་དེ་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་བསགས་རེད་བ། ད་འདི་གི་ལམ་གྱི་རྣམ་གཞག་ད་དེ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་འདི་གི་རྒྱུ་རྐྱེན་བྱས་ནས་མཐར་དེ་ནས་ཇི་སྙེད་པའི་གི་མཁྱེན་པའི་མཁྱེན་པ་དང་ཇི་ལྟ་བའི་གི་མཁྱེན་པ་མཁྱེན་ཉིད། འོ་ད་ཇི་སྙེད་མཁྱེན་པའི་གི་དེ་ནས་རྣམ་མཁྱེན་གྱི་གོ་འཕང་ལ་དེ་ནས་ཐོབ་དགོས་ཡ་ཅིག་འོ་ད་བར་དུ་གདམས་ངག་གཞུང་ལུགས་ཐམས་ཅད་གདམས་པར་ཤར་ཟེར་འདི་རེད། ད་ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་ཟེར་འདི་ད་སོ་སོ་གིས་ད་ཉམས་ལེན་བྱས་ནས་དངོས་སུ་ད་བསམ་བློ་བཏང་བ་ཙམ་གདམས་པར་ཤར་བ་ཙམ་གྱིས་འགྲིག་གི་མ་རེད། ཤར་རྒྱུ་འདི་ཉམས་ལེན་བྱེད་དགོས་རེད་བ། ཉམས་ལེན་མ་བྱས་ན་གཉེན་པོ་དུ་སོང་གི་མ་རེད། གཉེན་པོ་མ་སོང་ན་སྤང་བྱ་སྤང་གི་མ་རེད། སྤང་བྱ་མ་སྤངས་ན་རང་ས་རང་ལྷག་གི་རེད། ད་དུང་དེ་ག་རང་བསྡད་ཀྱི་རེད་མ་གཏོགས་ག་རེ་ཡིན་ན་ཕན་ཐོགས་མ་རེད་བ། འོ་བྱས་ཙང་ད་ཀུན་ཀྱང་བསྟན་པ་རྒྱས་པའི་རྒྱུ་རུ་བསྔོ་ཟེར་ནས། ཨ་ནི་ད་འདུག་དེ་ག་རང་ཡིན། ཨ་ནི། སངས་རྒྱས་བསྟན་པ་དར་ཞིང་རྒྱས་པར་ཤོག་སེམས་ཅན་ཐམས་ཅད་བདེ་ཞིང་སྐྱིད་པར་ཤོག་ཉི་ཟླ་མཚན་དུ་ཆོས་ལ་སྤྱོད་པར་ཤོག་རང་གཞན་དོན་གཉིས་ལྷུན་གྱིས་འགྲུབ་པར་ཤོག་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་ཤོག་རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། འོ་ལགས་སོ། ཐུགས་རྗེ་གནང་།